གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་གི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་མདོ་འཛིན་པ་ཤེས་རབ་རྣམ་རྒྱལ་ཡིན། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། བོད་སྡེ་ཧྲུའུ་ཅི་ནི་རྫ་ཆུ་ཁ་གྲོད་ཁོག་ཤང་གི་ཧྲུའུ་ཅི་ཡིན་ལ། ཁོང་གིས་ནམ་ཡང་མང་ཚོགས་ཀྱི་འཚོ་བའི་དཀའ་སྡུག་སེལ་བའི་འགན་འཁྲི་ཕྲག་ཏུ་ཁུར་ནས། ལོ་མང་པོའི་རིང་ལ་གྲོད་ཁོག་ཤང་གི་མང་ཚོགས་རྣམས་ལ་སྔོ་ཚལ་འདེབས་འཛུགས་ཀྱི་ལས་གཞི་རྒྱབ་སྐྱོར་བྱས་ཡོད་པས། ཞིང་འབྲོག་མང་ཚོགས་རྣམས་ཀྱིས་ཁོང་ལ་དད་པའི་མཐེ་བོ་སྒྲེང་བཞིན་ཡོད། དེ་རིང་གི་ལེ་ཚན་ནང་དུ་བོད་སྡེ་ཡི་གཏམ་རྒྱུད་བཤད་རྒྱུ་ཡིན། ཧྲུའུ་ཅི་ང་ཐོན་ཡོད། ཨོ་ཡ་རོ། ཨོ་ཡ་ཨོ་ཡ་ཁོ་ཐག་རོ། ཨོ་ཡ་ཨོ་ཡ་ཁོ་ཐག་རོ། ད་ཚོ་ཡིན་ཨ་ད་ཚོ། ཨོ་ཡ། འགྲོ་ས་ཞིང་ད་ཡིན་ཆོག་ཨོ་ཡ། བོད་སྡེ་མདའ་ཟིག་འགོར་རེ་ཡིན་དེ་ད་རེས་བོད་སྡེ་སྲོལ་རྒྱུན་ལ་ཡག་མོ་ཅིག་ཟེར་དགོས་ཨ། རེད་རེད་དེ་ངོ་མ་རེད་གོ། ཁྱོད་དེ་རིང་འདི་ནས་འདི་ས་ན་ད་ཡོང་བའི་རྒྱུ་མཚན་ཅི་རེད་དོ། ད་ལོ་ཆར་ཆུ་འདྲ་བོ་ཙིག་གེ་ཉུང་ལོ་གི་འབབ་རྒྱུ་ཉུང་ལོ་གི་ད་རུང་ནི་ར་དེར་སྟོབས་ཅན་ཡིན་ཁ་ཡི་ཁ་ཟི་མ་རེད། འབབ་རྒྱུ་མང་གི་ད་རུང་ལིང་ཅི་ཇི་མ་ར་དེར་ཆར་ཆུ་འབབ་རྒྱུ་ར་གི་འདི་ན་ཆུ་དྲང་རྒྱུ་ར་དེར་དོ་ཙིག་གེ་ཤུགས་སྣོན་རྒྱག་དགོས་གི་མ། ང་དེ་དོ་ཙིག་འདྲ་དོ་ནི་ཆར་བ་འབབ་རྒྱུ་ཉུང་མང་བ་མ་འོ་དུས་དེ་ནི་ཙིག་འདི་ན་ཆུ་དྲང་རྒྱུ་ར་དེ་མི་གི་ཁོ་དུས་ཚོད་འདྲ་འགྲོ་ར་གི་གྲ་སྒྲིག་མ་འོ་ཙིག་གེ་འདི་ལོ་ཏོག་དེ་ཙིག་གེ་ཙིག་གྱོང་ཁ་འགྲོ་ཡ་གི་མོ། རེད། འདི་ཡིན་ཙིག་གི་ས་ཞིང་འདྲ་འདྲ་ཟིན་ཙིག་གི་ཁོ་རིག་གཏན་འཁེལ་གི་རྒྱུན་ལྡན་གི་ལས་ཀ་གལ་ཆེན་ཟིག་རེད། མང་ཚོགས་མཚོན་དུས་རེད། ཞིང་བ་ཟིག་མཚོན་དུས། དེ་ནས་ཙིག་གི་འདི་ཡིན་ཙིག་གི་གཙོ་བོ་ཡིན་དུས་ཙིག་གི་དེ་ལ་ཡིན་ཙིག་གི་ཐོག་དང་པོ་ནས་གོང་ནས་ར་གི་རྒྱུན་ལྡན་གི་སེམས་ཁུར་ཡིན་ན། བ་ཡ་མང་ཚོགས་གི་མ་དྲན་གོང་ནས་སེམས་ཁུར་ཡིན་འདུག་ན་ར་གི་དེ་ལ་ཡིན་ཙིག་གི་དོན་དག་ཆི་ཟིག་ཡོད་ན་དེ་ཐག་བཅད་ཙིག་གི་དེ་རྒྱ་ཆེའི་མི་དམངས་མང་ཚོགས་གི་ཡིན་ཙིག་གི་བློ་འབབ་རྒྱུ། ང་ལ་ཤོག་ཁར་འདི་འདུག་ཅུག་ཁྱོད་དེ་བཞིན་ལ་ཁོ་ག་འགྲོ་ཁོ་རེ། འོ་དེ་ཚོ་རྒྱུ་དོན་གོ་ཆང་རྒྱུ་རེད་མ་གོ་ནི། ཨེ་མ་རྩ་ཁོ་མ་ཤེས། ཨ་ནི་ངོ་ཐིག་ནོ་ཡང་ཁོ། ཨ་ནི་ཁོ་ཡོད་དེ་རེད། ཏིག་ཁྲི་རྒྱ་དེ། ཅུང་བ་ཐིག་གོ་འཇུག་ཐིག་གོ། ཨོ་ཁོ་རེ་ནོ་ཨོ་དེ་སུ་གི་དྲན་ཁོ་རྒྱལ་ཚར་ཛོ་སི་ཀ་སོང་པ་ཚེ་ཡི་ཚར་ཅ་ལ་ཀུ་གུ་ན་ཨོ་རྡོ་རྗེ་ཉང་ཨོ་ཟི་དྲན་ཁོ་འགྲོ་སི་འགོ་གོ། ཝེ་སུ་ཇི་ཧེ་ག་ཡེ། ཧོ་ཧོ་ཡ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 ། ཡ་ཡ་ཚེ་རིང་ཧེ། ད་ ད་ལོ་རེད་ན་ང་ཚོ་ན་ཆར་པ་བབས་ཀྱི་ཉུང་། དེ་ནི་ཚིག་ཧོ་ཅིག་ཆེ་ལེ་རེད། འདི་གི་གནས་ཚུལ་རེད་ན་ང་ཚོ་གི་སྲོལ་རྒྱུན་གི་གོང་ལ་ཡང་རེད་རྒྱག་ཡོད་ཟེར། དེ་ཡིན་དུས་ང་ཚོ་ད་ཤི་རིང་གོ་ཤི་དུ་འདི་ན་ལ་ཡག་ལས་དུ་ཆུ་ཁྲི་ཅིག་དེ་གི་རེ་བ་ཁོས་ཏོག་ཏོག་བཟུང་ཟེར་ཟེར། ཁོ་རེ་དེ། འུ་དེ་སུ་བྱས་ན་འགོ་བཟོ། ཨོ་ཡོད་དེ་སུ་མི་ན་ཚེ་མོ་ཚེ་ས་རྗེས་དེ་གོ། ཨོ་ཡ་ཚེ་རིང་། ཨོ་ཡ་ཚེ་རིང་། 他现在他们工人他弄的都是专门不像的，都是剪枝过后的苗子。我们的那个现目前筐子里面是50株。我们的枸杞经过8个月的育苗期，现目前已经达到那个最佳的移栽条件了。为了保证我们枸杞的存活率，我们在苗子出棚之前，我们对那个枸杞是进行了一个剪枝的。它剪枝可以让我们在移栽过后，存活率提升到98%以上。 主要吃的。 ཡུན་ཁུ། ཁྱོད་འདི་འདེད་ཀྱི་ཅི་འདྲ་དྲན་བྱུང་། དེ་གི་ཙིག་ད་གཙོ་བོ་འདི་ཙིག་ཞག་ནི་འདི་ན་འདི་ཙིག་ཙིག་ཁི་རི་སྐྱེ་ཐུབ་ལེ་རེད། སྐྱེ་ཐུབ་རྒྱུ་འོན་ཏེ་ཁི་རི་འདི་ན་རིག་རྒྱུ་ཡོད་ལེ་རེད། དེ་གི་ཙིག་ས་གཤིས་དྲོ་གྲང་ར་གི་ཚང་མ་མི་སྲིད་ཡིན་ན་འདྲ། ཚང་མ་གི་འདིའི་ཙིག་ལག་རྩལ་གི་ཐོག་ནས་ཡིན་ན་ར་འདི་དེ་མོ་གི་ཅིག་དཀའ་མོ་མ་ཟིག་མ་རེད། དེ་ཙིག་ཁི་རི་འཛུགས་རྒྱུ་ར་དེར་མི་ཤེས་རྒྱུ་ཡོད་ལེ་མ་རེད། དེའི་རྒྱུ་མཚན་གི་ཙིག་ཚང་མ་ཡང་ཙིག་རྒྱུན་གི་འདི་ཡིན་ན་ར་གི་དེ་ནས་ཙིག་རྒྱུན་གི་ཙིག་བདག་སྐྱོང་ཡག་མོ་ཟིག་བཞག་འདུག་དེ་ནས་ཙིག་འདི་དེ་མོ་གི་ཇུས་སུ་ཟིག་ལ་ད་རྒྱ་གི་ཇུས་སུ་ཟིག་རེད་ཅོ། དེ་མོ་གི་རྩལ་ཏྲ་དེར་གི་མི་ཤེས་རྒྱུ་ར་གི་དེ་མོ་གི་མཐོན་པོ་མ་ཚད་གཞི་མཐོན་པོ་མ་མ་རེད། ད་གི་ཙིག་དེ་འདི་འདི་གི་ཅི་ཙིག་གི་ཙིག་གི་ཅི་ས་གི་ས་ནི་ར་གི་དེ་ནས་ཙིག་མང་ཚོགས་ཡང་ད་ང་འབུ་བརྐོ་རྒྱུ་འདྲ་འདྲ་ས་ཞིང་ལས་རྒྱུ་དེ་མོ་དེ་མོ་ཡོང་དགོས་ལེ་མ། དེ་འདི་ན་འདི་ཙིག་ཙིག་དེ་རིང་ཁ་སང་འདི་ཙིག་གི་ཁྲོམ་ར་གི་ནང་ནས་ཡིན་ན་ར་འདི་དགོས་མཁོ་ཡོད་ས་མང་པོ་ཡོད་གི། ངས་ཆ་འདིའི་ས་གནས་ནང་འདི་འདེད་ཀྱི་དུ་རིག་མ་མྱོང་གོ་མ་མྱོང་སི། དེ་འདི་གི་ངས་ཆ་འདིའི་ས་གནས་འདི་མི་འདེད་ཀྱི་ཉེན་ཁ་ཡོད་ནི་རེད། གི་རང་ཐོན་ལས་ཟིག་འདི་ག་ན་ས་གནས་དེ་འབབ་མཁན་དུ་དེ་ནས་ཙིག་ངི་ཆི་འདི་ཙིག་གི་ཕན་ཁ་ཁམ་འཇོག་དཔེར་ན་ཙིག་ངི་ཆི་གི་ན་ནང་ཟེར་ན་ཡུན་ནས་སྤུན་ཟླ་ནས་ཙིག་གི་འདི་བྱ་གསོ་ས་དེ་ལས་བྱ་གསོ་ས་ལས་དུས་ད་མི་སེར་གི་ལས་བྱེད་ལས་མ་རེད། བྱ་ཚང་མ་རྒྱ་ཡིན་ནི་ཁུར་དགོས་ལེ་རེད། དེ་ལས་གནམ་གཤིས་གི་དྲོ་གྲང་ཡིན་ན་འདྲ་ལས་ཀ་ལས་ལུགས་ཡིན་ན་འདྲ་དེ་ཚོའི་ཐོག་ནས་ཙིག་གི་མ་རྩ་མ་ཤེས་དུས་ཙིག་གི་དེ་ནས་ཙིག་གི་དེ་ཐོན་ལས་དེ་ཕན་ཁ་ཁུར་ཚར་ལེ་རེད། འདི་གི་ཉེན་ཁ་དེ་ད་ཅི་ཡོད་ན་ཡོད་བསམ་ན་ང་ཅི་རང་འདི་འོས་འགན་དེ་ཁུར་བསམ་ན་དེ་འདྲ་ལེ་ཨ། ང་ཚོས་དྲན་ཡོང་དུས་འོ་དེ་སོགས་ཀྱི་ད་ཆ་ཡོད་པ་ཕྱི་ལས་ཤེས་ནས་ཕྱི་ལས་གཙང་ཚང་ཅི་ལས་ཡིན་ལེ་རེད། དེ་རྗེས་ནས་ཤིང་དཀོན་པོ་རེད་མ་དེ་འབྲུ་རིགས་འོང་པ་ན་ལོ་སྤུས་ཡར་ཐོན་གི། ཨ་ཁུ་ངས་ཆ་འདིའི་ས་གནས་ནང་འདི་རི་དྭགས་དེ་མོ་མང་བོ་ཡོད་སོ། ཁི་གཉིས་འཇང་དེ་ཚེ་རིང་རི་ཚོན་ཚོ་གི་2005་གི་ལོ་ནས་འདི་ལས་ཀ་དེ་སྒྲུབ་ནི་མང་པོ་སོང་ལེ། རྗེས་མ་ཨན་ཙི་གི་ནི་ནི་ལུང་ནི་ནི་ལུང་གི་ཅི་སི་ཁྲོན་སིང་གི་སེ་ཡིན་ཅག་ནི་ནི་ལུང་ར་ཁི་རི་གཉིས་ཀ་ཨན་ཙི་གི་དེ་མཉམ་འགྲོ་མཉམ་འདུག་བྱས་ནི་ར་གི་ནི་རྫ་མགོ་ར་དེ་ར་མང་ང་སོང་ནི་འདི་རེད། དེ་སོ་ཚང་མ་ཁོང་གཉིས་ཀྱི་པོ་དེ་ལེ་རེད་ལེ། རེད། དེ་ཁྱེད་གཉིས་ཀ་འགྲོ་ལུགས་འགྲོ་སྟངས་དེ་རེད་ནི་དཀའ་ལས་ཁག་ཚག་མང་པོ་ཟིག་རྒྱབ་ལེ་རེད་གོ་ཁོས། ད་འདི་ས་དེ་གི་ལོ་དེ་ལུགས་དེ་ནི་ལོ་ 2018་ལོ་དེ་དེ་འདྲ་བྱས་ལ་ཧ་ལ་ཟླ་གཅིག་འགྲོ་ཡི་དེ་ད་ས་མང་པོ་སྤོ་ད་དེ་འདྲ་བྱས་ལེ། དེ་ཕྱི་ཆུ་ནང་རྩེ་ཚ་དེ་གཟིགས་ད་དེ་གཅན་གཟན་སྲོག་ཆགས་མང་པོ་ཡི་ད་ད་ལ་ལ་རིགས་ཆ་སྤྲང་མོ་ད་ཡི་རེད། འདི་རི་དྭགས་དེ་མོ་མང་བོ་ཡོད་དུས་དེ་ངས་ཆ་དྲན་ཁོ་ཤང་འདྲ་ཟིན་ན། འདི་ཕན་ཐོགས་ཆི་ཟིག་ཡོང་རེད། མ་འོངས་པ་ན་ཙིག་ངི་ཆི་འདི་ཚད་དང་རིམ་པ་གི་པར་བཀྲ་གི་འདི་མོ་གི་ཚང་མ་ཡིན་ཙིག་གི་ཚད་ལྡན་ལས་ཚར་ལེ་ར་དེ་ནས་མ་ར་འདི་སྤྱི་ཚོགས་ཐོག་ཡིན་ཙིག་གི་ཁོ་ཟིན་ལོ་མ་ར་དྲིལ་བསྒྲགས་བྱས་ན་ར་གི་སྤྱི་ཚོགས་འདི་ལ་ཡིན་ཙིག་གི་དྲིལ་བསྒྲགས་བྱས་ཚར་དུས་དེ་ནས་ཡིན་ཙིག་གི་དེ་ལ་ཡིན་ཙིག་གི་པར་འདེབས་ནི་དང་ བ་ཡ་གཉེན་ལས་མྱི་གི་དགེ་བ་ཡོད་ས་མོས་པ་ཡོད་ས་གི་མྱི་ཚང་མ་ས་གནས་འདི་ན་དབང་འདུག་ནི་ར་གི་དེ་སོ་ཟིག་གི་པོ་འདེབས་ཀྱི་འདྲ་འདྲ་བརྙན་ལེན་གྱི་འདྲ་འདྲ་དེ་མིན་བཞག་དུས་ཁོ་ཚོ་ཟིག་གི་ས་གནས་འདི་ན་ཡིན་ཟིག་གི་འཛད་སྤྱོད་པ་ཚང་མ་ས་གནས་འདི་ན་དབང་ནི་ར་གི་དེ་ནས་ཡིན་ཟིག་གི་ངི་ཅི་འདི་ནས་འཛད་སྤྱོད་བྱས་ནི། འོ་ཡ་ཡུལ་སྐད་འདི་ལ་མྱི་མང་པོ་དབང་ནི་ར་གི་ད་ངི་ཅིག་གི་ཡུལ་སྐོར་མང་པོ་འདི་ན་བསྡུ་ལེན་བྱས་ནི་ར་གི་འགྲིམ་འགྲུལ་མྱི་མང་པོ་འདི་བཞག་དུས་རང་ཤུགས་གི་ས་གནས་འདི་ན་གི་འདི་ལུང་པ་འདི་ན་གི་ཡིན་ཟིག་གི་དཔལ་འབྱོར་གི་འཕེལ་རྒྱས་ཐོག་ཡིན་ཟིག་གི་ན་ཕན་ཐོགས་ཟིག་གི་རྒྱ་ཆེན་པོ་ཟིག་གི་ཟམ་ནི་ར་གི་ཡོད་ལེ་རེད། 100%ཡོད་ལེ་རེད། ཁྱོད་ཀྱིས་བསམ་ན་མཚན་མོ་འདི་ལ་མཚན་ཐོ་རྒྱ་མ་གང་ལ་གོར་མོ་300རེད་ཟེར་བཤད་ཐུབ་ལེ་ཨེ་རེད། ངས་བལྟས་ན་འོད་སྡེར་སྲོལ་རྒྱུན་གྱི་མཚན་ཐོ་འདི་ལ་རེ་བ་ཅུང་ཆེ་ཚ་ཟིག་ཡ། འོད་སྡེར་སྲོལ་རྒྱུན་མང་ངི་ལེ། འོད་སྡེར་སྲོལ་རྒྱུན་མཚན་མོ་འདི་ལ་མཚན་ཐོ་བཏགས་པ་ཙམ་པ་སྡོད་མི་སྡོད་ཤ་ཤ་རེད་ལེ། ཝེ་ཝེ། འོད་སྡེར་སྲོལ་རྒྱུན་ཧ་ག་ན་ཧ་ག་ན་ཡོད། མཚན་མོ་འདི་ཚོད་དུ་ཧ་ཉིན་འབྲེལ་བ་ཡོད་ཤ་ཤ་རེད། དེ་དུས་སྲོལ་རྒྱུན་ཤི་ངེད་ཚོ་སྔོ་འདེབས་ཀྱི་འཛུགས་སྐྲུན་བྱས་ཤིང་། ཕྱི་ནས་འོང་མཁན་མི་གཅིག་ལ་དེ་ཐད་ཀྱི་ངེད་ཚོ་ཡིད་ཆེས་མ་ཐུབ། དཔེར་ན་མཚན་ཐོ་ལ་འོང་འབབ་ཡོད་བཟོ་བའི་ནང་བཞིན་ངེད་ཚོ་ལ་ཡིད་ཆེས་མ་ཐུབ། རེད་དེ་ཁོས་ང་ཚོ་སྡེ་བ་ལ་སྔོ་རིགས་འདེབས་ཚར་དུས་དེ་ནི་སྔོན་དང་མ་འདྲ་སུ་སྔོ་རིགས་ཟ་རྒྱུ་དེ། 工程进度从开工到现在，基本上我的主体工程就是现在的说9月中旬内外抹灰全部完工。 好的。 底下有各个大客房，上头那头有个那个，那头有个那个标间，两个标间。 哦，好的。 然后这儿跟前里头那个是饭厅，这边是厨房。 哦。 那儿跟一个包间。 ཨོ་དེ་ཁ་ཉིན་སྔོན་མ་ངི་ཆི་ཉི་ག་ཡིན་ཙི་གི་རྫོང་ཡིན་ཙི་གི་མགྲོན་ཁང་དོ་དམ་གི་ཡིན་ཙི་གི་དེ་མོ་གསོ་སྐྱོང་བྱེད་ས་སོང་ཙི་རྒྱུ་ཡིན་ཙི་གི་དེ་ཆི་ཉི་ག་འགྲོ་རྒྱུ་བྱེད་ས་ཡོད་ཐག་ཆོད་དེ། ཨོ་དེ་བསམ་བློ་ཏོག་ཏོག་གཏོང་ཨ་ལེ། འདི་ཅེ་མགྱོགས་པ་ཅེ་ལ་ཡིན་ཙི་གི་དེ་གོ་སྐབས་ཡག་མོ་རེད། གོ་སྐབས་དམ་འཛིན་ཅན་ཙི་གི་སྔོན་མ་ནས་སྦྱང་རྒྱུ་ཨེ་བ་གི་ལྟོས་མི་རེད། དེ་ངི་ཅི་འདིར་མགྲོན་ཁང་ལ་ལུས་ཚར་ཡོང་སྲོལ་ལེ་ར། དེ་ཆི་ཉམ་མགྱོགས་དགོས་ན་མགྱོགས་པ་ཐག་བཅད་དགོས་ལེ་ར་མ་དེ་ནས་ངི་ཅི་མགྲོན་ཁང་ལུས་ཚར་དུས་དེ་ནས། འདི་ཡིན་རྒྱུ་ལ་གོ། ད་ཁྱོད་འདྲ་ཟིག་འདི་ག་ནས་ལས་བྱེད་གསར་བ་རེད། ལས་བྱེད་གསར་བ་ཡིན་གྱི་ད་ཟིག་དུས་དེ་ང་ར་འདྲ་འདྲ་རེད། ང་ར་ངོ་མ་ཕྱི་ཚོ་ནས་ཡོང་རེད། ཐོག་དང་གཙོ་བོ་ཟིག་གི་ཆི་ཟིག་ལས་དགོས་ཟིག་གཙོ་བོ་ཟིག་གི་ངེད་གཉིས་ཀྱི་ཐོག་མ་ཟིག་གི་རྒྱ་ཆེའི་མང་ཚོགས་ཟིག་གི་ངེད་གཉིས་ཀ་ཡིད་ཆེས་དགོས། བློ་འཁེལ་དགོས། དེ་འདྲ་ཞིག་དགོས་དུས་དེ་ང་ཟིག་གི་སྔོན་མ་ཟིག་གི་ཡུལ་ནས་སྤུན་ཟླ་ཡོད་དུས་ལོ་རྒྱ་མཚན་མཛོ་ནི་ར་གི་དེ་མི་གི་འདི་ཟིག་ཡོད་ལེ་རེད། དེ་ཟིག་གི་ལས་ཀ་ལས་ས་སོང་ཟིག་དུས་ཡང་ང་སོང་དེ་རིང་སོང་ནི་སློབ་གསོ་སྤྲད་ཟིག་གི་ཉིན་ནང་འཇོལ་མ་སང་ཉིན་སྤྲད་གནངས་ཉིན་སྤྲད་སློབ་གསོ་སྐོར་མ་བདུན་སྤྲད་བརྒྱད་སྤྲད་སོང་དུས་དེ་ནས་ང་ཡི་ཡིན་ཙི་གི་དེ་སློབ་གསོ་འཕྲོད་ནི་དེ་ནས་བཟོ་ལས་ཀ་སོང་ལེ་རེད། ལས་ཀ་སོང་དུས་ཡིན་ཙི་གི་ཤིང་བཟོ་རྒྱུ་ཞིག་ཤིང་བཟོ་སྦྱང་ལེ་རེད། སྦྱང་ནི་ད་དེ་རིང་ཁ་སང་ཡིན་ཙི་གི་ཁོ་ཡིན་ཙི་གི་ཤིང་བཟོ་གི་འབྲས་བུ་སྨིན་ནི་ཡིན་ཙི་གི་ག་ས་ག་ར་ལས་ཀ་ལས་ཉེ་དོན་ལོ་རེ་ཡིན་ཙི་གི་ཡོང་སྒོ་མང་ཡོད་ལེ་རེད། ཉིན་རེ་ཡིན་ཙི་གི་སྒོར་མོ་300་400གི་ཡོང་སྒོ་ཡོད་ཚར་དུས་གྲུབ་འབྲས་ཡག་མོ་ཐོབ་ད་བསམ་ནི་ཚུར་ཡིན་ཙི་གི་ངི་མ་ངི་བྱེད་ལོ་དེ་ཡིད་ཆེས་རྒྱུ་གི་དེ་མོ་གི་ལས་ཀ་གི་འབྲེལ་བ་དང་དེའི་རྒྱུ་མཚན་ངི་ཅི་ཡིན་ཙི་གི་ན་ཡིན་ན་ལས་ཀ་ཡིན་ཙི་གི་ཏོ་ཏོ་ཏན་ཏན་བ་ཡ་ཁོ་ཚོ་ལ་ཡིན་ཙི་གི་སློབ་གསོ་ར་གི་ན་ཡིན་ན་ཡིན་ཙི་གི་དུས་ཡུན་རིང་གི་སྤེལ་དགོས་གི་དེ་རིང་ཙི་གི་དེ་ནས་ཡིན་ཙི་གི་བཟོ་ང་ཚོའི་མང་ཚོགས་འདི་འགྲོ་ཡིན་ཙི་གི་དེ་ངི་ཆ་ཚ་ལ་ཡིན་ཙི་གི་ཡིད་ཆེས་ཡོང་གི། མ་ཡོང་ང་། ངོ་མ་ངེད་ཚོ་ལྟ། སྔོན་ཆད་ཁ་ལོ་བ་ངན་པ་ཅི་འདྲ་ཅིག་ན་ལམ་དེ་ལ་འགྲོ་ཕོད་དཀའ་མོ་བ་ཅིག་རེད་དགོས། རེད་དེ། ལམ་བདེ་དགོས་པའི་ཆེད་དུ་ལོ་འགའི་རིང་ལ་འོད་སྡེར་སྲོལ་རྒྱུན་འགོ་ཁྲིད་དེ་ལམ་དེ་ཐེངས་མ་ད་ལྟ་གྲངས་ཀ་མང་པོ་ཞིག་གསོ་བྱས་ཡོད་པ་མ་ཚད། ད་རུང་ཁོ་རང་ཉིད་གཙོ་བོ་བྱེད་པའི་བཀོད་པ་ཡིན་རེད། ཡེ། མགྲོན་ཁང་དུ་ས་60000་ཐམ་པ་ར། ཆི་ཟེར་ན། འུ་དེ་སུ་རྒྱུད་གི་རྒྱལ་ཁབ་ལ་ཅི་འདྲའི་ཤོད་ནས་ས་ཁུལ་ལུགས་ཀྱི་འདི་འདྲ་ཞིག་སྒོར་མོ་མང་པོ་འདི་འདྲ་འགྲོ་སོང་དང་ཅི་ཡིན་ས་འགོ། དེ་ཁོས་འུ་ཚོས་བཤད་མ་ཐུབ་དང་། ངུ་དུས་ཨ་འདི་མགྲོན་ཁང་ནས་འཛུགས་སྐྲུན་ཡག་མོ་བ་ཅིག་བྱས་ཏོག་ག་ཞིག་ཏུ་དེ་ཤོག་བཙལ་སུ་ཡུལ་སྐོར་བ་ནང་ཁུལ་དུ་ཡུལ་ལང་འགྲོ་རྒྱུ་ལེ་རེད་ཟེར་དུ་དེ། སྒོ་ཤོག་པ་ལས་དང་དེའི་སྲོག་ཆགས་དང་རི་དྭགས་དང་འདྲ་མི་འདྲ་ཐུག་རྒྱུ་ལེ་རེད་བསམ། དེ་ཡུལ་མ་རྫུ་སོང་དེ་ངུ་དུས་ཤོག་ཡུལ་དཔལ་འབྱོར་ཡུལ་མགོ་ལ་དེ་ཕན་ཐོགས་གྲངས་མེད་ཡོད་ས་འགོ། ལང་འགྲོ་མེད་ན་རི་ཤི་སོ་དང་མ་ཐུག་ན་ཅི་བྱེད་གི་རེད། དེ་ཁོས་བཤད་སྟངས་བཞིན་ཡིན་ཧོ་ཞིག་ཏུ་ང་གཉིས་ཨ་ནི་ལེ་ལེ་དང་ཕྱི་ལ་འགྲོ་ལེ་ཡིན་ཨ་ན་དགའ་ལེ་རེད་ཟེར་དེ་ད་ང་གཉིས་ཅི་བྱེད་གི་ལེ་རེད། བུ་མོ་གཉིས། ཨའོ། འོ་དེ་སུ་ཅི་བསྡད་གི་ད་ཡོད། མང་གི་ར་ཨ་ཞང་། ཁྱོད་ཁང་ཁ་ཉོས་ཟིན་ཁོ་ད་ཡོད་ཁང་སུ་མང་གི། བུ་མོ་གཉིས། ངས་ཧན་ད་དགོས་ཁྱོད། འོ་དེ་སུ་ཅི་ཁ་ལ་ཉོན་ཡག་མོ་རེ་རེ་ཧ་ཉི། ཨོ་ཡ་རོ། ད་ངས་ཀྱི་ཧོ་ཅོ། ཨ་ཞང་། ཨ་ཞང་ཧུ་རུ་གྲི་ཡ་སྤྲང་མོ་ཡོད་ན་ཤང་ཚོ་དགོས་ཟིན་དུ་དགའ་ལེ་རེད་གོ། ཨོ་ཡ་ཨ་ཞེ་ཚེ་རིང་། ཨོ་ཡ་ཨ་ཞེ་ཚེ་རིང་། ཁྱེད་ཅག་ཉིན་གུང་དུ་ཡོད་རེད། ཉིན་གུང་ང་། དེ་ཁྱེད་ཅག་འདི་གི་ས་རིན་དང་ན་རག་དེའི་སྒོར་མོ་ཡོད་ནི་རེད། མེད་རེད། དེ་ནས་འདི་ཅི་ཟེར་ཡོད། ཞོར་ལས་ཡོང་སྒོ་ཅི་ཟེར་གི། ཁྲི་བཞི་རོ་ཙམ་གི། ཨང་གི། ཨོ་ཡ། ཨོ་ཁྱེད་ཚང་རྩྭ་རིན་ཅི་ཟེར་རེད། རྩྭ་རིན་ལ་4600་ཅིག་རེད། ཨ་རེད། ཨོ་ཡ་དེ་ཁྱེད་ཅག་འདི་གི་ས་རིན་སྒོར་མོ་དུ་ཡོང་རེད། ས་རིན་དང་ན་རག་གི་སྒོར་མོ་ན་རག་གི་སྒོར་མོ་ཟིན་འདྲ་མོ། ན་རིན་5600་རེད། ན་རིན་5600་རེད། ས་རིན། ས་རིན་2600་རེད། 2600་རེད། དེ་ཁྱེད་ཅག་དུས་བབ་ཡོད་ནི་རེད། ཡོད་ན། དུས་བབ་ཡོད་ནི་མ་རེད། ཨོ། ཨོ་རེད། དེ་འཚོ་བ་ཡག་ད་དེ་སྐྱོ་མི་དགའ། ཁྱེད་ཚང་སྐྱོ་མི་དགའ་འཚོ་བ་ཡག་ད། ཨ་རེད། འཚོ་བ་རྒྱལ་ཁབ་ཀྱི་བཀའ་དྲིན་ད་ཨ་རེད། རྒྱལ་ཁབ་བཀའ་དྲིན་གི་དེ་ད་རུང་ངེད་གཉིས་ཀྱི་ཨོ་ཡ་རྩྭ་རིན་ནགས་རིན་ཨ་རེད། རེད། ཨོ་ཡ་དེ་མོ་གི་མང་ཡོད་ལེ། རྩྭ་རིན་གི་ཐོག་ནས་ནགས་རིན་གི་ཐོག་ནས་ཡོད་གོ་བཞིན་ཡོད་ལེ་རེད། ཨོ་ཡ་དབུལ་བོ་ཕྱུག་འགྱུར་གི་ཐོག་ནས་བཞིན་ཅན་གི་སློབ་གྲྭ་ཁྱེད་ཀ་རོགས་སྐྱོར་བྱེད་ཀྱིན་གི་ཨ་རེད། སྨན་རྫས་གི་ཐོག་ནས་ནད་ཡོང་ན་ཡང་གཞན་དང་དུད་ཚང་གཞན་པ་མི་ལས་ཡར་ལྷག་ཕོག་ཀྱིན་གི་ཨ་རེད། ཨ་རེད། དེ་མོ་ཟིག་རེད་ལེ། ཨོ་ཡ་ཨོ་ཡ་ཨོ་ཡ། སྐད་ཆ། སྐར་མ་དེ་སུ་ཞིག་ཨོ་ཡ་རོ། དེ་ནས་ཆི་འདྲ་ད། ད་དེ་མིན་ཡ་ཧ་ཟ་རེད་ད། ཨོ་ཡ། དེ་སང་ཆི་ཟེར་ཀ་ཆུ་ཡི་གེ་ཟི་ལོང་གི་ཟི་ལྟར། རེད། རེད། ཆི་ཟེར་གི་ཟི་ལྟར། ཡིན་ད་ཞིག་ཨོ་འདི་སང་རེད། རེད། ཨོ་ད་ལོའི་ཡོང་སྒོ། འབུ་གི་ཡོང་སྒོ། སེམས་ཕྱུགས་ལས། ཨོ་ཡ་ས་ཞིང་གི་ཐོག་ནས་རྩྭ་གི་རིན་པ་ནགས་གི་རིན་པ། ཨོ་རེད་རེད་རེད། འགྲོ་སོང་ཚང་མ་ཡག་གོ་ཡ། ཚང་མ་ཡོད། ང་བཟོ་བཟོ་ལྟེ་བ་ལས་རེད་གོ། ང་ཡིན་ཙི་གི་ད་ལྟ། དེ་སྲིད་ཙི་གི་ཁྱིམ་མཚེས་ས་སོང་ནི་རེད། རེད། ཁྱིམ་མཚེས་ཟིག་ག་འདི་གི་དེ་སྲིད་ཁྱིམ་མཚེས་ཡག་གོ། ཡོད། དེ་སང་ལྟེ་དེ་ནི་རེད་ག་དེ་ཁྱིམ་མཚེས་གི་ངོ་ནས་ཙི་གི་ཆི་སྲིད་ཁྱིམ་མཚེས་གི་ད་ལོའི་འབུ་ཡོང་སྒོ་ཆི་མོ་ལེ་རེད། ས་ཞིང་གི་རྨོ་གྲངས་ཆི་མོ་ལེ་རེད། སེམས་ཅན་ཆི་ཟིག་ཡོད་ལེ་རེད། ཞོར་ལས་ལས་ནི་ཆི་མོ་ཡོད་ལེ་རེད། ཨོ་ཡ་རྩྭ་རིན་ནགས་རིན་དེ་སོགས་ཆི་མོ་ཡོད་ལེ་རེད་ཟེར་ནི་གྲངས་ཀ་ཟིག་བསྡུར་བ་ལེ་རེད། དེ་དུས་གི་ནི་དེའི་གྲངས་ཀ་རྫས་ཟིག་མི་འདྲ་ས་ཙི་གེ་ཟིག་ཡོད་གི། ཨ་རེད། དེ་ཡི་ཇོ་ངའི་འདིར་གི་འདི་ལས་ཀ་ལས་རྒྱུའི་དམིགས་ཡུལ་གཙོ་བོ་ཆི་ཟིག་རེད་ཟེར་གི། དེ་རིང་ཁ་སང་ཙི་གི་ང་ཅག་གི་འདི་མོ་གི་དམངས་ཕན་ཡོད་དུས་ཙི་གི་ང་ཅག་ལས་ཀ་ཞིབ་ཚགས་མ་རྒྱབ་ཙི་གི་འདི་མོ་གི་དྲང་བདེན་གི་གྲངས་ཀ་དེ་མི་ལོན་གི། ཨོ་ཡ་དེ་ནས་ཙི་གི་དྲང་བདེན་གི་གྲངས་ཀ་དེ་མ་ལོན་དུས་དེ་ཆ་མཉམ་འདྲ་འདྲ་མཉམ་འདྲ་མ་རེད། དེ་འདི་གི་ཧར་ཚུར་ར་གི་ནི་ཆུ་ཡོང་སྒོ་འདྲི་རྒྱུ་ཁོ་རི་ཚོས་བཟོ་རྒྱུ་ར་ཁྱིམ་མཚེས་སུ་བཟོ་རྒྱུ་བསྡུར་ནི། དེ་ནས་ཞིབ་ཚགས་བྱེད་ཙི་གི་དེ་ནས་ཙི་གི་གི་ནི་གི་འདི་གྲངས་ཀ་ངོ་མ་དེ་དབང་ཐུབ་གི། གྲངས་ཀ་ངོ་མ་དེ་དབང་ཐུབ་དུས་དེ་ནས་ཙི་གི་གི་ནི་གི་འདི་ལས་ཀ་དེ་ལས་ཙི་གི་རྒྱ་ཆེའི་མང་ཚོགས་གི་ཡིན་ཙི་གི་ངན་ན་འདྲ་འདི་དམངས་ཕན་གི་སྲིད་ཇུས་ཡི་ཁ་བ་དེ་ཡིན་ཙི་གི་དྲང་བདེན་ཡིན་པ་འདྲ་མཉམ་ཡིན་པ་དེ་མོ་ཟིག་ལག་བསྟར་བྱེད་ཐུབ་ལེ་རེད། དེ་ཡིན་ཙི་གི་གཙོ་བོ་ཡིན་ཙི་གི་རྗེས་མ་ཡིན་ན་ཅི་ཆ་ག་ར་ཡིན་ཙི་གི་གཞི་རིམ་གི་ཡིན་ཙི་གི་མང་ཚོགས་གི་ལས་ཀའི་ཐོག་ཡིན་ཙི་གི་རྒྱུན་ལྡན་གི་ཡིན་ཙི་གི་མཉམ་འཇོག་བྱེད་དགོས་ས་གི་དོན་དག་གལ་ཆེན་ཆེན་པོ་ཟིག་རེད། ཨ་རེད། དེ་མོ་ཟིག་རེད། ཨ་རེད། ན་ནིང་དབུ་སྡེ་སྲོལ་རྒྱུན་གྲོང་གསེབ་འཛུགས་སྐྲུན་ཐད་ཀྱི་སྒོར་མོ་ཁྲི་100་དེ་ཡི་སྤྲོ་སེམས་ཁང་ཆེན་པོ་ཞིག་ལས་བྱུང་། ང་ཚོ་སྡེ་བ་ལ་ཕྱི་ནས་འོང་སྒོ་ཡོང་མཁན་དེ་ནས་བཟུང་གི་རེད་དེ། ས་གནས་ཡག་རྒྱུ་དང་མི་མང་བོའི་རྒྱུ་མཚན་གྱིས་ལོ་མཇུག་ལ་ང་ཚོ་སྒོར་མོ་དགོས་རྒྱུ་ཟིག་རེད་བྱུང་། 对不起，您拨打的电话不在服务区，请稍后再拨。 ས་འགུལ་གི་ད་ཁྲུ་ཡ། ཁྲུ་ཡ། ས་འགུལ་ཡོང་སྲིད་གི་ཁྲུ་ཡ། ཁྲུ་ཡ། ས་འགུལ་ཡོང་སྲིད་གི་ཁྲུ་ཁྲུ། ཚང་མ་ཁྲུ་ཡ། ཁྲུ་ཡ། ས་འགུལ་ཡོང་སྲིད་གི་བདུད་གོ་སྲིད་གི་གོ། ཁྲུ་ཡ། ཁྲུ་ཡ། ཨོ་པ་ཡ་ད་ཁྱོ། དེ་རིང་སྐབས་ལས་སྐྲག་མ་བྱུང་དེ་ལས། མོ་མཚོ་ནང་ཨ་ན་ཅ་ཧ་ཅིག་གི་ཞུ། ཨོ་ཡ། ལོ་12་དེ་ལ་སྔོ་རིགས་འདའ་ནས་སྔོ། ཤེས་ཚེ་ཚོད་ཀུ་ཏོ་གུ་སེ། ཨོ་དེ་ནི། མུའུ་300་ལ་ཡུ་བ་ལི། ད་བཀའ་དྲིན་ཆེ། ཨོ་ཡ་རོ་ཁ་ཁྲོ་ཁ་ཁྲོ་ཁ་ཁྲོ། འབྲོག་ལས་ལ་ལོང་ད་པེ་གཏོང་རེད། བཀའ་དྲིན་ཆེ་རེད། ཨོ་ཡ། དེ་ད་མོ་མཚོ་ལ་བཀའ་དྲིན་ཆེ། འདི་ལ་ཐོས་ལ་ལོ་ཏོག་ཅིག་ལ་དེ་ནི་དེ་ལྟོས་ཟེར་རེད། ཨོ་ཡ་ཁ་ཁྲོ། དཔལ་འབྱོར་ལ་འཕེལ་རྒྱས་ཡོང་ཞིག་དེ་ནི། བཀའ་དྲིན་ཆེ་བཀའ་དྲིན་ཆེ། མོ་མཚོ་གི་ཚོ་ག་ཧོད་རྒྱང་རིང་ཁ་ན་རྗེས་ས་དེ་ད་དྲན་ཁོ་ཤང་སེམས་ནང་ཡོད་ས་ལེ། ཚེ་རིང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ་ད་སྐྱ་སོང་། ཡ་ཡ། ད་ངི་ཆ་འགྲོ་ད་རུང་ཙིག་གི་ཉན་འདི་ཀྲིན་ཁོ་ཤང་ནས་མང་ཚོགས་ཀྱི་ཚོགས་ཆེན་འདྲ་ཚོགས་དུས་ད་རུང་ཁ་རང་ནས་སྤུན་ཟླ་ཞང་ཚོ་ནས་ཁ་ནོར་རྒྱུ་གོ། ཡ་ཡ། ཡ་ཡ་ཡ། ཆུང་ཞིང་བ་ཅི་དེ་དེ་དེ་ཡེ་ཡེ་ཡ་ཅི་དེ་ཡེ་ཡེ་ཕ་དེ་ཙམ་ན་ཡོད། ང་ལོ་ཆུང་ལོ་ན་ཡ་ལ་ཉ་ག་ཡ་ཡ་ག་ཡ་དེ་དེ་ཡེ་ཡེ་ནོར་ལུག་ཇི་ན་ཡོད། གངས་ཆར་གྱི་ཁྲོད་ན་ཡ་ལ་ཉམ་རེ་ཡེ་ཡེ་ཉ་ག་དེ་རང་ལ་མི་དགོངས་སྙིང་རེ་རྗེ། དེ་རང་ལ། ཨོ་དེ་འདྲས། སྤྱིར་བཏང་བྱས་ན་མི་དམངས་མང་ཚོགས་ཀྱི་ཡིད་ཚིམ་པ་ཟིག་བྱེད་དགོས་གི་ཟེར་ན་དེ་ཡང་ཙིག་གི་གཞི་རིམ་གྱི་ལོ་གཅིག་གཉིས་ཀྱི་དེ་གའི་ཉམས་མྱོང་ལ་བལྟས་ན་ཡང་ཙིག་གི་གཞི་རིམ་གྱི་གཙོ་བོ་ཡང་ཙིག་གི་མང་ཚོགས་ཀྱི་ཡང་ཙིག་གི་དཀའ་ངལ་དང་རེ་བ་ཆི་ཟིག་ཡོད་པ་གཙོ་བོ་བྱས་ན་དེ་ནས་ཡང་ཙིག་གི་མི་དམངས་ཀྱི་ཞབས་ཕྱི་ཡག་མོ་ཟིག་སྒྲུབ་ཐུབ་པ་དང་ཏང་གི་ཡང་ཙིག་གི་དམངས་ཕན་གྱི་སྲིད་ཇུས་དེ་ཡང་ཙིག་གི་ལག་ལེན་ཡག་པ་ཟིག་བསྟར་ཐུབ་གི། དཔོན་བཟང་པོ་ནམ་མཁའི་ཉི་མ་འདྲ་ཟེར་བ་ལྟར། འོ་དེ་ཧྲུའུ་ཅི་འདྲ་བའི་གཞི་རིམ་གྱི་དཔོན་པོ་ཞིག་ལ་མཚོན་ན། མང་ཚོགས་དང་མཉམ་བཟའ་མཉམ་འཐུང་བྱས་ནས། ཁོ་ཚོའི་འཚོ་བའི་དངོས་ཀྱི་བདེ་སྡུག་སེལ་བ་རང་རང་བྱས་ན། མི་རྣམས་ཀྱིས་ཁོང་གི་བཀའ་དྲིན་ཡང་ནས་ཡང་དུ་དྲན་རྒྱུ་རེད། ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ་སྐུ་ཁམས་བཟང་། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། བློ་བཟང་ཚེ་སྒྲོན་ནི་བོད་ལྗོངས་ཆབ་མདོ་གྲོང་ཁྱེར་མཐོ་རིམ་སློབ་འབྲིང་དང་པོ་ཞིག་དགེ་རྒན་ཞིག་ཆུང་དུས་ནས་དགེ་རྒན་ཞིག་བྱེད་རྒྱུ་ནི་ཁོ་མོའི་ཕུགས་བསམ་རེད་འདུག་ཆབ་མདོ་གྲོང་ཁྱེར་དགེ་འོས་སློབ་གྲྭ་ནས་མཐར་ཕྱིན་རྗེས་ལོ་ངོ་25ཡི་རིང་ལ། སྔ་རྗེས་སུ་སློབ་གྲྭ་ཆུང་འབྲིང་ཆེ་གསུམ་དུ་བོད་སྐད་ཡིག་དང་རྩིས་རིག་ཁྲིད་ནས་སློབ་མ་མང་པོ་གསོ་སྐྱོང་བྱས་འདུག་དེས་ན་དེ་རིང་གི་གཅེས་ནོར་ཚན་པ་ནང་དུ་ང་ཚོས་དགེ་རྒན་བློ་བཟང་ཚེ་སྒྲོན་གྱི་གཏམ་རྒྱུད་ལ་ཉན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ། བོད་ལྗོངས་ཆབ་མདོ་གྲོང་ཁྱེར་མཐོ་འབྲིང་དང་པོའི་བོད་ཡིག་མཐོ་རིམ་དགེ་རྒན་རྒན་བློ་བཟང་ཚེ་སྒྲོན་ལགས་གདན་འདྲེན་བྱས་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། སོ། ད་རྒན་གྱི་ལོ་རྒྱུས་ལ་ལྟ་འོང་དུས་རྒན་ལགས་སློབ་ཆུང་དགེ་རྒན་བྱས་མྱོང་སོང་། དམའ་འབྲིང་དགེ་རྒན་བྱས་མྱོང་སོང་། མཐོ་འབྲིང་དགེ་རྒན་བྱས་མྱོང་ས་རེད། ལགས་སོ་རྒན་ལགས། ད་དགེ་རྒན་ཟེར་རྒྱུ་དེ་ངོ་མ་རླབས་ཆེ་པོ་ལ་རེད། ང་ཚོ་གི་གཟི་བརྗིད་ཆེ་པོ་ལ་རེད་ཨ། ལགས་སོ། དེ་ཡིན་དུས་ལས་དགེ་རྒན་ཟེར་རྒྱུ་དེ་ཕྱོགས་གཅིག་ནས་དུ་སློབ་མ་ལ་ད་ཕན་ཐོགས་པ་ར་དགེ་རྒན་བྱས་པའི་སྐབས་སུ་རང་ལ་འོང་ག་རེ་ག་རེ་ཕན་ཐོགས་འདྲ་འོང་རྒྱུ་རེད་དྲན་གི་འདུག་རེད། ད་ཡིན་ང་ཚོ་དགེ་རྒན་བྱས་ཏེ་ཡིན་གཅིག་མིན་གཅིག་སློབ་མ་ལ་ཕན་པ་ཙམ་དུ་མ་ཟད། དགེ་རྒན་རང་ཉིད་ཀྱི་ངོས་ནས་ལ་འོང་མི་ཚེ་ནང་ལ་ཕན་ཐོགས་ཡ་རེད། རྒན་ཁྱེད་རང་གིས་མི་ལོ་25གི་རིང་ལ་དགེ་རྒན་བྱས་པའི་སྐབས་སུ་རང་ཉིད་ལ་ཕན་ཐོགས་འདྲ་དང་ཐོབ་ཆ་ཟེར་གི་ལ་ཨེ་རེད་གོ། རེད་དེ་ལ། ནི་ག་འདྲ་འདུག་བསམ་གྱི་དེ་ནི་ནོ། ལགས་སོ། ད་དེ་ག་འདྲ་ཟེར་གི་རེད། ཕྱོགས་ཡོངས་ནས་ག་ནས་ཞིག་ན་ལ་རང་ཉིད་ལ་ཐོབ་ཆ་མེད་པ་དང་རེད་མི་འདུག་ལགས་སོ། གང་ག་ཡོངས་ནས་ཐོབ་ཆ་ཆེན་པོ་འདུག་ད་དེ་ནང་ལོགས་ལ་ཡོང་དགོས་ལྷག་པར་དུ་ཅི་རེད་ཟེར་ན་སོ་སོ་རང་ཉིད་ཀྱི་ཤེས་བྱ་ཡོན་ཏན་གྱི་ངོས་ནས་བཤད་དགོས་ན། སྔོན་མ་དཔེ་དེབ་ནང་ལ་སློབ་སྦྱོང་བྱས་པ་དེ་ནང་བཞིན་རང་འཇགས་སུ་མ་ལུས་པ། གཙོ་ཆེ་བ་དེ་ཅི་རེད་ཟེར་ན་འཚོ་བ་དངོས་ཀྱི་ནང་ལོགས་ལ། འོ་ཡ། དེ་སྔ་སྦྱངས་ཟིན་པ་གི་ཤེས་ཡོན་དེ་དག་བེད་སྤྱོད་བྱེད། བེད་སྤྱོད་བྱེད་པ་དང་ཆབས་ཅིག་ཏུ་ལ་ཅི་རེད་ཟེར་ན། མ་འདང་བ་དང་མ་བྱུང་བ་དེ་ཚོ་བྱུང་ན། ལམ་སང་ལམ་སང་དཔེ་དེབ་དང་དཔྱད་གཞི་དང་ཡང་ན་དགེ་རྒན་ལ་སོགས་པ་ལ་སྐད་ཆ་དྲིས་ནས་དེ་བས་ལྷག་ཙམ་གྱིས་དང་དེ་བས་མང་ཙམ་གྱིས། ཐབས་ཤེས་གང་དྲག་གི་བྱས་ནས་དེ་སློབ་མ་ལ་ཡོན་ཏན་མ་ལག་གི་སྔོན་ལ་རང་རང་ཉིད་ཀྱི་དང་པོ་བྱང་ཤ་གྱུར་པ་དང་ཁོང་དུ་གྱུར་པ་དེ་འདྲ་གྱི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོས་འཇིག་རྟེན་གཏམ་དཔེ་ལ་ཟེར་ཏེ་དགེ་རྒན་ལ་ཡོན་ཏན་སོན་གང་ཡོད་ན་སློབ་མ་ལ་ཕོར་པ་གང་བྱིན་པའི་རྗེས་ཀྱི་གཏམ་དཔེ་ནང་བཞིན་ཐོག་མར་རང་ཉིད་ལ་ཡོན་ཏན་ཡག་པོ་ཞིག་མེད་པའི་དབང་དུ་བཏང་ན། རང་ཉིད་ལ་ཕོར་གང་མི་སྲིད་མེད་ན་སློབ་མ་ལ་ཟོ་བ་གང་བཞེས་རྒྱུ་ཡོད་མ་རེད་ཨ། རེད་གོ་ལ། དེང་གི་རང་གི་རིག་གནས་ཡར་རྒྱས་གཏོང་ཡ་དེ་རྒན་ཁྱེད་རང་ལྟར་ཕན་ཐོགས་ཆེ་བོ་ཅིག་ལགས་སོ་ལགས་སོ། ད་རིམ་པ་གཉིས་པ་ཙམ་ཡིན་ན་ཕྱོགས་གཉིས་ནས་བཤད་ན། ད་སོ་སོ་གི་ལས་ཀའི་གི་ཉམས་མྱོང་སོགས་དང་འདྲ་བྱས་ན། ཐོག་མར་སློབ་ཆུང་ནང་ལ་དགེ་རྒན་བྱེད་ཡོང་དུས་ཙམ་པ་ལ་ད། སློབ་མ་ཆུང་ཆུང་མ་དེ་ཚོ་གི་གཤིས་ཀ་དང་གོམས་གཤིས་ལ་སོགས་པ་དེ་ཚོ་ལ་བསྟུན་ནས། སྐབས་སྐབས་ལ་སློབ་མ། ག་འདྲ་ཟེར་དགོས་རེད། ཁ་ལ་མི་ཉན་མཁན་དང་དེའི་ཅུང་ཚ་དྲགས་པ་དེ་ཚོ་ལ་ཡིན་ན་རྡུང་རྡེག་འདྲ་ཕྲན་བུ་ཕྲན་བུ་ཙམ་བྱེད། རེད་རེད། ཨ་ནི་སློབ་མ་ཁ་ལ་ཉན་མཁན་དེ་ཚོ་ལ་ཡིན་ན་སྔ་མོ་བུ་རམ་འདྲ་ཡིན་ནས་ཁོ་ཚོ་ལ་རེད་རེད་རེད། ཁྱེད་ག་འདྲ་ཟེར་དགོས་རེད། ངོ་བསྟོད་མང་ཙམ་བྱས་ནས་དེ་སློབ་གསོ་འདྲ་བཏང་རྒྱུ་ན་དེ་ཡག་བ་མིན་འགྲོ་བསམ་ནས་འདྲ་བྱས། དེ་ལྟ་བུ་ཞིག་མྱོང་ཚོར་འདྲ་ཕྲན་བུ་ཙམ་འདུག་ད་ཡིན་ན། དམའ་འབྲིང་སློབ་མ་དང་ཡང་ན་མཐོ་རིམ་སློབ་མ་ལྟ་བུ་འདྲ་ཅིག་ཡིན་ན། ཨ་ན་ཁོ་ཚོ་ལ་མང་ཤོས་དེ་ཅི་རེད་ཟེར་ན་ང་ཚོ་གི་སློབ་གསོ་མང་ཙམ་བྱེད་ཀྱི་ན་ང་ཚོའི་བུ་ཕྲུག་དེ་ཚོ་ལ་སློབ་གསོ་དེ་ཡག་པོ་འདྲ་ཞིག་འདུག་ཟེར་མི་འདྲ་ཅིག་དེ་ལ་ཕན་ཐོགས་ཆེ་པོ་འགའ་ཟེར་ནི་འདྲ། དེ་སློབ་གསོ་རྒྱབ་དུས་སྐབས་སུ་ལ་ཡང་ག་འདྲ་རེད་འདུག་ག་ཟེར་ན་ངང་རྒྱུད་རིང་ཙམ་གྱིས་པ་སློབ་གསོ་ཐེངས་མ་མང་ཙམ་གྱིས། རྟག་པར་ཁོ་ཚོའི་སྣང་བ་རུ་ཤེས་འདུག་ཅེ་ན། ཁོ་ཚོ་གི་ག་ལེ་ག་ལེ་ག་ལེ་གོམས་གཤིས་དེ་ཚོ་འཇུ་ཡོང་གི་འདུག་བསམ་ནི་འདྲ་ཅིག་བསམ་བློ་དེ་འདྲ་འདྲ་ཅིག་བྱུང་དེ་རེད། དེ་རེད་དེ་རེད་རེད་རེད། ད་དེ་ཞོར་ལ་དགེ་རྒན་རང་ཉིད་ལ་འོ་དེ་ནང་ལྟ་ཅི་དེ་ཉམས་མྱོང་དང་བག་ཆགས་དེ་ཇེ་ཆེ་ཇེ་ཆེ་སོང་ར་རྒན་ལགས། རེད་གོ་ལ་ལགས་སོ། རེད་རེད་རེད། ལགས་སོ་ལགས་སོ། ཕྱོགས་གསུམ་པ་འདི་ནི་བཤད་ན་སོ་སོ་འཚོ་བ་གི་ངོས་ནས་ཡང་ད་ག་འདྲ་ཟེར་དགོས་རེད། གྲོང་གསེབ་ནས་གྲོང་ཁྱེར་བར་དུ་ཡོང་ཡོང་དུས་སྐབས་སུ་ལ། གྲོང་གསེབ་ནང་ལ་སློབ་ཆུང་སློབ་མ་ཚོ་མཉམ་པོ་ལ་འཚོ་བ་བྱེད་ཡོང་དུས་སྐབས་སུ་ལ་ཐོག་མར་ང་རང་སློབ་ཐོན་མ་བྱས་ཡོང་དུས་ཙམ་པ་ལ་ང་ཚོ་ཕ་ཡུལ་གྱི་སློབ་ཆུང་གཅིག་ནང་ལ་སློབ་ཁྲིད་བྱེད་ས་སོང་ཡོད་རེད། ད་དེ་ཡིན་དུས་སྐབས་སུ་ལ་སྐབས་དེ་དུས་ང་ཚོ་ལ་གཞུང་ལམ་སོགས་ཡོད་མ་རེད། རྐང་ལམ་ཕྲ་མོ་གཅིག་བརྒྱུད་ནས་དེ་ང་རང་སློབ་གྲྭ་འགྲོ་དུས་ཀྱི་ཆ་རྐྱེན་ནས་འགོ་བཙུགས་པ་དང་ནི་ལས་ཀ་ཐོག་མ་བྱས་པའི་གཅིག་གི་ཆ་རྐྱེན་ཡང་དེ་འདྲ་རང་རེད། ཨ་ནི་རྐང་ལམ་བརྒྱུད་ནས་སློབ་གྲྭ་ནང་ལ་འགྲོ། ཨ་ནི་སློབ་མ་ཚོ་གི་དཔེ་དེབ་ལ་སོགས་པ་དེ་ཚོ་ཡང་དབོར་འདྲེན་བྱེད་དུས་སྐབས་སུ་ལ་བོང་བུ་དང་རྟ་དང་དེ་ཚོ་ལ་བཀལ་ནས་དེ་དཔེ་དེབ་ཚང་མ་དབོར་འདྲེན་བྱེད་དགོས་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་བསྡད་དུས་ནི་ཅི་རེད་ཟེར་ན་སློབ་མ་ཚོ་ལ་མཚན་ལ་མར་གཉིད་ཉལ་དུས་ཙམ་པ་ལ་ཡན་ལག་དང་ས་སྣུམ་ལ་སོགས་པ་སྤར་ནས་བསྡད་ཡ་དོ་ནི་མ་གཏོགས་གི་ད་ལྟ་ནང་བཞིན་གློག་དང་དེ་ཚོ་ཆ་རྐྱེན་ཡག་པོ་ཡོད་མ་རེད། ད་ཡིན་ནའི་ལ་ཡང་ཐོག་མར་རང་ཉིད་ལས་ཀ་ནང་ལ་ཞུགས་དུས་སྐབས་སུ་ལ་ ད་ག་འདྲ་ཟེར་གི་རེད། ང་རང་རྒྱལ་ཁབ་ཀྱི་ལས་བྱེད་པ་ཞིག་ཡིན་བསམ་ནས་ཅིག་གི་དེ་དགའ་སྣང་དང་སྤྲོ་སྣང་བྱས་ནས་སློབ་མ་དེ་ཚོ་ལ་དེ་དེ་སྔོན་རང་ཉིད་ཀྱི་སོ་སོའི་རང་ཉིད་ཀྱི་བུ་རྒྱུད་ཡ་གསོ་སྐྱོང་བྱེད་མྱོང་ཡོད་མ་རེད་ཁོ། ལགས་སོ། དེ་ཡིན་དུས་སྐབས་སུ་ལ་ཐོག་མ་སློབ་མ་དེ་ཚོ་ལ་གསོ་སྐྱོང་བྱེད་ཡོང་དུས་སྐབས་སུ་ལ་སེམས་ནང་ལ་དགའ་བ་དང་སྤྲོ་བ་ཡང་ཡག་པོ་འདུག་ཨ་ན་རྗེས་སུ་ང་དམའ་འབྲིང་སློབ་འབྲིང་ནང་ལ་དགེ་རྒན་མར་ཕྱིན་རྗེས་དེ་དེ་ནས་ནི་ག་འདྲ་ཟེར་གི་རེད། ད་མི་སྒེར་མར་འགྲོ་དུས་ཙམ་པ་ལ་ང་ཚོ་སློབ་གྲྭ་གི་ཆ་རྐྱེན་ཡང་ཡག་པོ་འདྲ་ཞིག་ཡོད་རེད། དེ་ནས་འགོ་བཙུགས་དེ་ནི་དེ་འཚོ་བ་ལ་སོགས་པ་དེ་འདྲ་བྱས། ཨ་ནི་སློབ་གྲྭ་ནང་ལོགས་ལ་ཡང་གཟའ་མཇུག་ནི་སློབ་མ་ཚོ་ལ་ཅི་རེད་ཟེར་ན་ཁོ་ཚོ་ལ་སློབ་མ་སློབ་གྲྭ་གི་ཟ་མ་ཕར་བཞག་ནས་ད་བར་དུ་སྐབས་སྐབས་ལ་སོ་སོ་རང་ཉིད་ཀྱིས་བཟོས་ཀྱི་རྡོ་རྗེ་ཟ་མ་དེ་ཚོ་ཟ་འདོད་པའི་སྐབས་སུ་ལ་ཡང་ཨ་ནི་སློབ་མ་ཚོ་གི་ང་གི་ཁྱིམ་ཚང་ནང་ལ་ཟ་མ་བཟོ་རྒྱུ་དེ་གའི་ཁུར་སླེབས་ཡོང་དུས་སྐབས་སུ་ལ་དེ་སློབ་མ་ཚོ་ལ་ཟ་མ་འདྲ་བཟོ་རོགས་བྱས་ཏེ་དུས་ཚོད་དེ་ཚོ་དེ་འདྲ་དེ་འདྲ་བྱས་ནས་དེ་འདྲ་བྱེད་དུས་ཙམ་པ་ལ་དེ་སོ་སོ་རང་ཉིད་ཀྱང་རྗེས་སུ་ལ་ཁྱིམ་ཚང་བཟུང་ཡོང་དུས་སྐབས་སུ་ལ་ཟ་མ་ལས་དེ་མཁས་པ་ཆགས། འཚོ་བ་ཁ་ལ་ཡང་ག་ས་ག་རེ་ལ་བཀོད་སྒྲིག་ལ་སོགས་པ་དེ་ཚོ་ལ་ད་ཕན་ཐོགས་ཆེ་པོ་འདྲ་ཞིག་འགའ། རེད་རེད་རེད་ལེ་ལེ། ད་ཏག་ཏག་རེད། ད་རྒན་ཁྱེད་རང་གིས་དཔེར་ན་དགེ་རྒན་དེ་འདྲ་ཞིག་བྱས་པའི་སྐབས་སུ་ལོ་25་རུ་དགེ་རྒན་བྱས་ནས་རང་ཉིད་ལ་འོང་དགའ་འོས་པའི་གི་གྲུབ་འབྲས་ཟེར་དགོས་རེད་གོ། རེད་གོ་ད་དཔེར་ན་ལ། དགེ་རྒན་ལོ་25་དེ་དཀའ་འོ་དཀའ་རྒྱུ་རེད་དེ་དེ་ནང་ནས་འོ་གྲུབ་འབྲས་ཟེར་གི་ན་ཡིན་འདྲ་སྤྲོ་སྣང་ཟེར་གི་ཡིན་ན་དེ་འོ་ཆེ་པོ་ཡོད་ཀྱི་རེད་གི། ལགས་སོ་ལགས་སོ་ལགས་སོ། ད་ཡིན་དུས་ང་རང་ད་ལོ་25་ཙམ་གྱི་དགེ་རྒན་བྱས་པའི་བརྒྱུད་རིམ་ནང་ལ་ཨ་ནི་ད་ག་འདྲ་ཟེར་གི་རེད། སློབ་མ་ལ་ཡིན་ན་ཡང་སོ་སོ་འཛིན་བདག་བྱས་པའི་ཅིག་གི་སློབ་མ་2000་ལྷག་ཙམ་གྱི་ད་སློབ་ཐོན་བྱུང་ཡོད་རེད། ཨོ་རྒན་འཛིན་བདག་ཟེར་ན་ཡིན་ན་གཙོ་འཛིན་དགེ་རྒན་ཟེར་ར་ད་རྒྱ་སྐད་ཀྱི་班主任ཟེར་བ་དེ། སོ་རེད་ལོ་22་ཙམ་གྱི་གཙོ་འཛིན་དགེ་རྒན་བྱས་ཟེར་གི། རེད་ལ། ལགས་སོ། ད་དེ་བྱས་པའི་བརྒྱུད་རིམ་ནང་གི་སློབ་མ་2000་ལྷག་ཙམ་གྱིས་ད་གསོ་སྐྱོང་བྱུང་ཡོད་རེད། མཐར་ཕྱིན་བྱུང་ཡོད་རེད། ད་ཡིན་དུས་ཙམ་པ་ལ་སློབ་མ་དེ་ཚོ་ལ་ཡིན་ན་ཡང་མང་ཆེ་ཤོས་དེ་ནི་ང་ཚོ་གི་རྒྱལ་ཁབ་ཀྱི་ལས་བྱེད་པ་བྱས་མི་མང་ལ་ཞབས་འདེགས་ཞུ་མཁན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ད་དགེ་རྒན་ལོ་དེ་འདྲ་མང་པོ་བྱས་ད་རྒན་ལ་གཏམ་རྒྱུད་མང་པོ་ཡོད་ཀྱི་རེད། དེ་ནང་ནས་རྒན་ཁྱེད་རང་གི་ནང་ལ་སེམས་འགུལ་ཐེབས་ཆེ་ཤོས་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡོད་ན། ད་ག་འདྲ་ཟེར་གི་ན་ལགས་སོ་ལ། དེ་ང་རང་སྔོན་མ་མི་ནག་ལ་རྫོང་ནང་ལ་དམའ་རིམ་སློབ་འབྲིང་ནང་འདུག་དུས་སྐབས་སུ་ལ་ད་མ་གཞི་བྱས་ན་ང་ཚོ་དགེ་རྒན་གྱིས་སློབ་མ་ལ་གཅེས་སྐྱོང་བྱེད་རྒྱུ་དང་ལྟ་སྐྱོང་བྱེད་རྒྱུ་དང་སློབ་མ་གི་ལས་འགན་སྒྲུབ་རྒྱུ་དང་ང་ཚོ་གི་ལས་འགན་ཞིག་རེད། ཨ་ན་ཡིན་ན་ཡང་ད་སྐབས་སྐབས་ལ་དམིགས་བསལ་གྱི་གནས་ཚུལ་འབྱུང་དུས་སྐབས་སུ་ལ་དེ་ང་ཚོ་དགེ་རྒན་ཚོ་གི་དེ་ལས་ཀྱང་ནུས་ཤུགས་སྟོན་ཆེ་ཙམ་བྱེད་དགོས་རེད། ཟེར་གི་མིན་འགྲོ་རྒན། ཨ་ནི་ཐེངས་ཤིག་ལ་ང་ཚོ་གཟའ་མཇུག་གི་སྐབས་སུ་ལ་ད་སློབ་མ་ཚོ་རྩེད་མོ་བྱེད་རྒྱུ་ལ་དགའ་བོ་ཡོད་རེད་གོ། རེད་རེད་རེད་རེད། དེ་ཡིན་དུས་སྐབས་སུ་ལ་ལྕང་མ་ཁ་ནས་འཛེགས་བྱས་ཏེ་སྤུ་གུ་གཅིག་ལྕང་མ་ཁ་ནས་མར་ལྷུང་། ཨོ་ཤིང་མགོ་ནས་འཇའ་ཤིང་ལྕང་མ་མགོ་ནས་མར་ལྷུང་། ཨ་ནི་གློ་བ་ལ་ལྕགས་ཐག་ཟུག་ནས་ད་སྲོག་ལ་ཉེན་ཁ་འགི། ཨ་ནི་གློ་བ་ལ་ལྕགས་ཐག་ཟུག་ནས། ཨ་ནི་རྫོང་སྨན་ཁང་ནང་ཁུར་འགྲོ་དུས་ཙམ་པ་ད་དེ་གྲོང་ཁྱེར་སྨན་ཁང་ནང་ཁུར་ན་མ་གཏོགས་ཨ་ནི་ཁོ་ཚོ་གི་བཅོས་ཐུབ་ས་མ་རེད། དེ་འདྲ་བྱེད་དུས་སྐབས་སུ་ལ་ད་དུས་སྐབས་དེ་དུས་ལ་ང་ཚོ་རྫོང་དང་གྲོང་ཁྱེར་གཉིས་བར་དུ་ལ་ལམ་ཁ་ལས་བཞིན་པ་རེད། ཨ་ནི་དེ་འདྲ་བྱེད་འོང་དུས་སྐབས་སུ་ད་འགྲོ་ལམ་རང་བདེ་མོ་ཡོད་མ་རེད་དེ། དེ་མི་གི་ཚེ་སྲོག་གི་འགག་རྩ་ལ་ཐུག་ཡོང་དུས་ཙམ་པ་ད་ང་ཚོ་གི་ཐབས་ཤེས་ཅི་དྲག་བྱས་ནས་ད་སྨན་ཁང་ནང་སྐྱེལ་དགོས་ཀྱི་རེད་གོ། ད་དེ་བྱེད་འོང་དུས་སྐབས་སུ་ལ་ཨ་ནི་ང་ཚོ་རྫོང་ནས་ཆབ་མདོ་སྨན་ཁང་ནང་ལ་ཡར་ཕྱིན་དུས་ཙམ་པ། སྐབས་དེ་དུས་རྒན་ལགས་བྲག་གཡབ་ལ་ཡོད་ས་རེད་བ། དེ་དུས་བྲག་གཡབ་ལ་ཡོད་རེད་རྒན། དམའ་འབྲིང་ནང་། དམའ་འབྲིང་ནང་དགེ་རྒན་བྱེད་ཡོད་རེད། ལགས་སོ། ཨ་ནི་ང་ཚོ་ལམ་ཁ་ནས་ཡར་འགྲོ་དུས་ཙམ་པ་ལ་ད་ལས་ཀ་ལས་འདུག་པའི་སྐབས་སུ་ལ་ད་ས་ཆ་ཁ་ཤས་ལ་ནི་རླངས་འཁོར་གི་འགྲོ་ཐུབ་དང་ཨ་ནི་ས་ཆ་ཁ་ཤས་ནི་འགྲོ་མ་ཐུབ་བྱས་ཨ་ནི་སྤུ་གུ་དེ་ང་ཚོའི་དགེ་རྒན་ཚོ་གི་སྒལ་པ་ཁ་ཁུར་ནས་དེ་དེ་འདྲ་དེ་འདྲ་བྱས་ཏེ་ང་ཚོ་ཆབ་མདོ་གི་གྲོང་ཁྱེར་སྨན་ཁང་ནང་ལ་ཆུ་ཚོད་5་6་ཙམ་སོང་ནས་ཡར་སླེབས་སོང་། ལགས་སོ་གི། ད་ཡིན་ན་ཡར་སླེབས་དུས་ཙམ་པ་ནི་དེ་སྤུ་གུ་ལ་ནད་བཅོས་བྱེད་རྒྱུ་དེ་ཚོ་ལམ་སང་ལམ་སང་བྱུང་ནས་དེ་ཉོ་གི་སྲོག་གི་ཉེན་ཁ་དེ་དེ་འདྲ་བྱས་ནས་ཐར་ཐུབ་སྟེ། ཨ་ནི་ཉི་མ་གཉིས་ཙམ་རེད་དུས་ལ་ཁོ་ཚོའི་ཁྱིམ་བདག་དེ་གཞི་ནས་འབྱོར་བྱུང་། ཨ་ནི་ཁྱིམ་བདག་ཡང་འབྱོར་དུས་ཙམ་པ་ཁྱིམ་བདག་ཚོ་གི་ད་རྒན་ལགས་ཁྱོད་རང་ཐུགས་རྗེ་ཆེན་པོ་ཡིན། ངས་ང་ཚོའི་བུ་གི་སྲོག་སྐྱོབ་མཁན་ཡིན། འོ་ཡ་དེ་འདྲ་བྱས་ནས་ཨ་ནི་ཕྱག་འཚལ་ཏེ་དེ་བཀའ་དྲིན་བསམ་ཤེས་ཆེན་པོ་ཅིག་བྱེད་ཤེས་གི། ད་དེ་འདྲ་བྱས་ཡོང་དུས་སྐབས་སུ་ལ་ཡ་ང་རང་གི་དཀའ་ངལ་བརྗེད་རྒྱུ་དང་ང་རང་གི་ཕ་རོལ་ལ་རོགས་རམ་བྱེད་རྒྱུ་དེ་ཚོ་ལ་ཕ་རོལ་གྱི་མི་ལ་དགའ་བ་དང་ངེད་ལ་མཐོང་འདོད་ཆེན་པོ་དེ་འདྲ་བྱེད་ཤེས་གི་བསམ་སོ་སོ་ཡང་སེམས་ནང་ལ་དགའ་བ་ཚད་མེད་ཞིག་གི། དེ་རེད་དེ་རེད་དེ་ཡག་པོ་རེད་མ་གཏོགས་ཡང་ཁྱིམ་བདག་ཚོ་གི་ཁྱོད་ཚོ་དགེ་རྒན་གི་ཚོ་གི་སློབ་གྲྭ་གི་ནང་ནས་དོ་དམ་ཡག་པོ་མ་བྱས་ནས་ང་བུ་དེ་དེ་འདྲ་ཟེར་ནས་གྱོད་རྒྱག་ས་ར། ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ་རྒན་ལགས། ལས་ཀ་བྱ་བ་ཆེད་དུ་བྱས་ན་དེའི་འཕྲལ་ལ་ད་གཏམ་རྒྱུད་དང་དེ་ནས་མང་པོ་ཡོད་ཀྱི་རེད་རེད། རེད་ལགས། ལགས་སོ། ད་དཔེར་ན་སྤྱིར་བཏང་བཤད་ན་ནི་དགེ་རྒན་དེ་སློབ་མ་གསོ་སྐྱོང་བཟོ་གི་རེད་རེད། ལགས་སོ། ད་སློབ་མ་ལ་ལ་ནི་ཁྱིམ་ཚང་གི་ཆ་རྐྱེན་རེད། ཁོ་རང་གི་ཤེས་ཐོབ་ཀྱི་ཤེས་ར་རེད། སློབ་མ་ཡག་པོ་མང་པོ་ཡོད་རེད་བ། རེད་ལ། སློབ་མ་ལ་ལ་ནི་ཁྱིམ་ཚང་གི་ཁོར་ཡུག་དང་ཁོ་རང་གི་ལས་དབང་གིས་ད་སློབ་མ་པྲ་ཆལ་ཟེར་ན་ཡང་འདྲ། སློབ་མ་དང་གཞུང་འབྲེལ་ཞན་པོ་ཐབས་སྡུག་པོ་དེ་འདྲ་ཡོད་རེད་བ་རྒན་ལགས། རེད་ལ། རེད་ལ། ད་དགེ་རྒན་ཁྱེད་རང་གི་དགེ་རྒན་གྱི་ཉམས་མྱོང་གི་ཁྲོད་ནས་བཤད་ན་སློབ་མ་གཞུང་འབྲེལ་སྡུག་པོ་ཅིག་ཡང་ན་སློབ་མ་ཀུན་སྤྱོད་དེ་འདྲ་ཡག་པོ་མེད་མཁན་ཅིག་ཡག་པོ་ཅིག་ལ་བསྒྱུར་དགོས་ན་ད་གི་གཙོ་བོ་ཐབས་ཤེས་འདྲ་བ་ག་རེ་ག་རེ་སྤྲད་དགོས་ས་ཡིན་ན། ལགས་སོ་ལགས། ལགས་སོ། ད་ལྟ་ང་ཚོ་དགེ་རྒན་ཆེད་ལས་དགེ་རྒན་གཅིག་གི་ངོས་ནས་བཤད་ན་ད་གཙོ་བོ་འདྲ་པོ་ད་སློབ་མ་ལ་བརྩེ་དུང་ཡག་པོ་ཞིག་བསྐྱང་རྒྱུ་དེ་ད་གཙོ་བོ་ཆེན་པོ་ཅིག་རེད་ཡིན་ས་རེད་གི། ཨ་ནི་སློབ་མ་ལ་བརྩེ་དུང་ཡག་པོ་ཅིག་བསྐྱང་ཐུབ། ཨ་ནི་ཡོང་སྒོའི་ལྷག་པར་དུ་ད་སློབ་མ་དགེ་རྒན་གྱི་ཁ་ལ་མི་ཉན་མཁན་དང་སྦྱངས་འབྲས་ཞན་པ་ད་གཅིག་མ་བྱུང་མཁན་བྱུང་ན་སློབ་མ་དེ་ཀུན་སྤྱོད་ཡིན་ན་རེད། སྦྱངས་འབྲས་ཡིན་ན་རེད། གང་གི་ཐད་ལ་ཅུང་ཞན་པ་ཡོད་རེད་གོ། ད་དེ་ལྟ་བུའི་སློབ་མ་གཅིག་དེ་ག་འདྲ་ཟེར་གི་རེད། ཚུར་སློབ་མ་བཟང་པོ་ཞིག་ནས་བཅོས་བསྒྱུར་བྱེད་དགོས་དུས་སྐབས་སུ་ལ་ཐོག་མར་ཁོང་གི་རང་གཤིས་ཀྱི་ཆེ་ཚད་ཡོད་དུས་ཙམ་པོ་ལ་ད་དེ་བསྒྱུར་བཅོས་གཏོང་དགོས་ན་དཀའ་ལས་ཡག་པོ་ཡོད་ཀྱི་རེད། ཡིན་ནའི་ང་ཚོ་གི་ད་ངང་རྒྱུད་རིང་པོ་དང་དུས་ཚོད་རིང་པོ་ངོས་ནས་ཁོ་ལ་སློབ་གསོ་ཡག་པོ་ཅིག་བྱས། ཡོང་སྒོའི་ལྷག་པར་དུ་ཐོག་མར་སློབ་མ་དེ་གི་གཤིས་ཀ་ངན་པ་དེ་དང་ཡང་ན་སྦྱངས་འབྲས་ཞན་པོ་དེ་འདྲ་གྱི་ཡོང་བའི་རྒྱུ་རྐྱེན་གཙོ་བོ་འདྲ་དེ་ཚུར་གྱི་ཉུག་འོ་ཐུབ་ད། དེ་ཉུག་ཐུབ་པའི་སྐབས་སུ་ལ་ད་ཁྱིམ་ཚང་སློབ་གསོ་གི་རེད་འདུག་གི་ཀ་དོ། ཡང་ན་ང་ཚོ་གི་སློབ་གྲྭའི་སློབ་གསོ་རེད་འདུག་གི་ཀ། ཡང་ན་སྤྱི་ཚོགས་ཀྱི་སློབ་གསོ་ཐོག་ནས་ཁོ་གི་ཞན་ཆ་དེ་བྱུང་བ་རེད་འདུག་གི། དེ་འདྲ་ཡག་པོ་ཅིག་རྩིས་བྱས་ན། རྩ་བ་འདྲ་དུ་མ་སོང་ན་གང་ལ་ཐུག་བསྡད་དགོས་ཀྱི་ད། དེ་དེ་བྱས་པའི་རྗེས་ལ་ད་དཔེར་ན་ཁོང་གི་ཁྱིམ་ཚང་སློབ་གསོ་གི་མ་འདང་བའི་རྐྱེན་གྱིས་སློབ་མ་གཤིས་ཀ་ངན་པ་ཆགས་སོང་བ་ཡིན་ན། ཨ་ནི་ཁྱིམ་ཚང་གི་སློབ་གསོ་དང་། སྒོས་སུ་ལྷག་པར་དུ་ཅི་རེད་ཟེར་ན་ང་ཚོ་དགེ་རྒན་དེ་ཚོ་གི་རྟག་པར་སློབ་ཁྲིད་བྱེད་པའི་སྐབས་སུ་ལ་སློབ་མ་ལ་ཡང་སློབ་གསོ་གཏང་གི་ཡོད་རེད། དེ་ལ་ཡོང་སྒོའི་ལྷག་པར་དུ་ད་སློབ་མ་དེ་འདྲ་གི་རྒྱུ་རྐྱེན་དུ་སོང་སྟེ་དཔེར་ན་ཁྱིམ་ཚང་གི་སློབ་གསོ་ཞན་ཆ་རེད་དང་གི་ན་སློབ་མ་དེ་ཚོ་ཟུར་དུ་ཚུར་འབུད་ནས། ད་དཔེར་ན་ང་ཚོ་ལྟ་བུ་བུད་མེད་ཅིག་གི་ངོས་ནས་བཤད་དགོས་ན། ཁྱིམ་ཚང་ཨ་མ་ཞིག་གི་ལངས་ཕྱོགས་ནས་བཤད་ན་ཁོ་ལ་སློབ་གསོ་བཏང་ལུགས། ཨ་ནི་དཔེར་ན་ང་རང་རང་ཉིད་ཡིན་ན་ཡང་ཁྱིམ་ཚང་གི་ཨ་མ་ཞིག་ཡིན་ཚེ་ཨ་ནི་སོ་སོ་རང་ཉིད་ཀྱི་ཕྲུ་གུ་ལ་སློབ་གསོ་རྒྱག་ལུགས། ཨ་ནི་དེ་འདྲ་དེ་འདྲ་ཞིག་ལས་ཡིན། ཨ་ནི་ཡིན་དུས་ཁྱོད་ཁྱིམ་ཚང་གི་བུ་ཕྲུག་ཞིག་རེད། ཡིན་དུས་རྟག་པར་ཨ་མ་དང་ཡང་ན་ཕ་ལ་སོགས་པ་གི་སློབ་གསོ་བཏང་ཡོང་དུས་སྐབས་ལ་ཁྱོད་ཀྱིས་དེ་ལ་གོ་བ་ལོག་སྒྲུབ་བྱེད་རྒྱུ་མེད་ས། འོ་ཡ། ཕ་མའི་དཀའ་ལས་ཁྱེར་ས། ཕ་མའི་བཀའ་དྲིན་བསམ་ཤེས་བྱེད་ཐུབ་དགོས་ས། ཕ་མའི་བཀའ་དྲིན་ལ་བསམ་ཤེས་བྱས་པ་ཡིན་ན་ཨ་ནི་སོ་སོ་རང་ཉིད་ཀྱི་ལས་ཀ་གང་འདྲ་ཞིག་ཡིན་ན་ཡག་པོ་འགྲུབ་ལས་རྒྱུ་གི་རྒྱུ་རྐྱེན་དེ་གའི་བསམ་ཤེས་བྱེད། དེ་འདྲ་འདྲ་ཅིག་བྱེད་རྒྱུ་ན་དེ་སློབ་མ་དེ་ཚོ་གི་སྤྲད་ན་ཨོ་ད་དགེ་རྒན་དེ་གི་ངའི་གི་ལོ་རྒྱུས་ཚང་མ་དེ་རྒྱུས་མངའ་ཡོད་དེ་དགའ། ཨ་ནི་དགེ་རྒན་དེ་གི་ང་ལ་སྤྱིར་བཏང་གི་སློབ་མ་ཞིག་ཏུ་ངོས་འཛིན་པ་ལས་མ་གཏོགས་གི་ཨ་ནི་སོ་སོ་རང་ཉིད་ཀྱི་བུ་རྒྱུད་ལྟ་བུ་ཅིག་ལ་ད་རུང་ངོས་འཛིན་འཛིན་ཤེས་གི། རྒན་ལགས་ཀྱིས་ང་དེ་ཕལ་ཆེར་ད་ངའི་གཤིས་ཀ་ངན་པ་དེ་བསྒྱུར་བཅོས་ཀྱི་མ་བཏུབ་ན་དགེ་རྒན་དེ་གིས་ང་དུས་དང་རྣམ་པ་ཀུན་ཏུ་ང་ལ་བཞག་ས་མ་རེད། ད་དེ་ལས་དགེ་རྒན་གྱི་ཕྱོགས་སུ་འགྲོ་རྒྱུ་ན་དགའ་ལ་ཡིན་ས་རེད་ཟེར་ནས་དེ་འདྲ་འདྲ་ཅིག་གི་བསམ་མནོ་ཆེ་འོ་ཐུ་འདྲ་འདྲའི་བསམ་མནོ་འདྲ་ཅིག་ཡོད་རྒན་ལགས། རེད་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 རེད། ད་དཔེར་ན་ངའི་དམའ་རིམ་སློབ་འབྲིང་གི་སྐབས་སུ་ལ། ངའི་འཛིན་གྲྭ་ནང་ལ་སྤུ་གུ་བུ་གཅིག་ཡོད་རེད། ལགས་སོ་རྒན། ཨ་ནི་ཁོ་ཚོའི་ཁྱིམ་ཚང་ལ་ད་ཕ་མ་གཉིས་ལ་བུ་གསུམ་ཡོད་རེད། ཨ་ནི་ཁོ་ཚོའི་ཕ་དེ་ཆུང་དུས་ནས་མེད་ལེ་རེད་སོང་སྟེ་ད་ཁོ་ཚོའི་ཨ་མ་གཅིག་པུ་གི་བུ་གསུམ་དེ་གསོ་སྐྱོང་བྱས། ཨ་ནི་སློབ་གྲྭ་ནང་གཏོང་དེ་འདྲ་གི་འཚོ་བ་འདྲ་ཅིག་རེད་འདུག་ག། ད་དེ་བྱེད་དུས་སྐབས་སུ་ལ་ཨ་ནི་ཁོ་ཚོའི་བུ་ཆེ་ཡ་དེ་འདུག་ག། ཁོ་ཚོའི་འཚོ་བ་དེ་བྱེད་ཡོང་དུས་སྐབས་སུ་ལ་ཁོ་ཚོའི་རྫོང་ནང་ལོགས་ལ་གྲོང་ཁྱེར་ནང་བསྡད་ཡོད་དོ་རེད་འདུག་ག། ད་དེ་འདྲ་བྱེད་ཡོང་དུས་ཁོ་ཚོའི་ཨ་མ་གི་ཟས་ཁང་གི་ཟས་ལྷག་དེ་ཚོ་ཚུར་ཁུར་ནས་ཁྱིམ་ནང་ལ་ཨ་ནི་བ་ཕྱུགས་འཚོ་སྐྱོང་བྱས། ཨ་ནི་འོ་མ་དེ་བཙོང་། དེ་འདྲ་གི་འཚོ་བ་བྱས་ནས་དེ་ཕྲུ་གུ་གསུམ་དེ་དེ་སློབ་གྲྭ་བཏང་ཡོང་དོ་རེད་ད། དེ་འདྲ་བྱེད་ཡོང་དུས་སྐབས་སུ་ལ་དེ་ཕྲུ་གུ་བུ་ཆེ་ཡ་དེ་གི་དྲན་ན་ད་ཁོ་ཚོའི་ཨ་མ་གི་ལས་ཀ་དེ་བཙོག་པ་འདྲ་བྱས། མི་གི་མཐོང་འདོད་མེད་པའི་ལས་ཀ་དེ་འདྲ་བྱས། ཨོ་ད་དེ་ངོ་ཚ་བའི་ལས་ཀ་ཞིག་ཏུ་ངོས་འཛིན་ནས་དེ་ཁོ་རང་ལ་ཡང་ཁྱེད་ག་འདྲ་ཟེར་དགོས་རེད་ད། སློབ་མ་གི་ཕྲུ་གུ་དེ་གི་གཤིས་ཀ་དེ་དེ་འདྲ་ཡག་པོ་མེད་པའི་བཟོ་ལྟ་འདྲ་ཅིག་འཚོ་བ་ལ་ངོས་འཛིན་ཡག་པོ་མ་ཐུབ་པའི་ཅིག་དེ་འདྲ་གི་གོམས་གཤིས་འདྲ་ཅིག་ཆགས་བསྡད་འདུག། ད་དེ་ཡིན་དུས་སྐབས་སུ་ལ་དེ་དུས་རྒྱུན་དུ་ངས་སློབ་མ་ཚོ་ལ་སློབ་གསོ་བཏང་དུས་ལ་ད་ང་ཚོ་གི་རྒྱུན་དུ་གི་སྤྱི་ཚོགས་ནང་གི་འཚོ་བ་ནང་གི་ལས་ཀ་ནང་ནས་གཟི་བརྗིད་ཆེ་ཤོས་དེ་དཔེར་ན་གཞུང་ལམ་ལ་གད་ཕྱིས་བྱེད་མཁན། ཨོ། དེ་ཚོ་དང་། ཨ་ནི་ང་ཚོ་གི་གད་ཕྱིས་བཟོ་མི་དེ་ཚོ། ཨོ་གད་ཕྱིས་བྱེད་མཁན་དང་ཡང་ན་གཞུང་ལམ་རྡོ་ཕྱགས་བྱེད་མཁན། ཨོ་དེ་གས་དང་། ཨ་ནི་ལྷམ་འཛིན་མཁན། ལྷམ་འཛིན་མཁན། ཨོ་ལྷམ་འཛིན་མཁན། ཨོ་དེ་ཚོ་གི་ལས་ཀ་ལས་མཁན་དེ་ཚོ་དེ་ཚོ་གཟི་བརྗིད་ཆེ་ཤོས་རེད། ཨ་ནི་དཔེར་ན་ད་ལྟ་ང་ཚོ་གི་ག་འདྲ་ཟེར་གི་རེད། གྲོང་ཁྱེར་ནང་ལ་འཚོ་བ་བྱེད་དུས་སྐབས་སུ་ལ་ཟ་ལྷག་འཐུང་ལྷག་དེ་གའི་འཕྲོ་བརླག་མི་གཏོང་ནས། དེ་ཚོ་མི་གི་ཟ་འཕྲོ་དེ་ཚོ་ད་རུང་ཡོང་དེ་ལྷག་མ་དེ་གའི་ཚང་མ་ཐམས་ཅད་དུ་ཨ་ནི་ང་ཚོ་གི་ཟོག་ལ་སོགས་པ་ལ་བྱིན་ནས་ད་རུང་ཡོང་དེ་བེད་སྤྱོད་གཏོང་ནས་འཕྲོ་བརླག་མི་གཏོང་བ། དེ་ཚོ་གི་ལོ་རྒྱུས་དང་ག་ལེ་ག་ལེ་མ་ཤེས་ཟེར་ན། དེ་སྤུ་གུ་དེ་ཚོ་ལ་ག་ལེ་ག་ལེ་ཁོ་གི་སེམས་ནང་ལ་སོང་ན་ད་ཨོ་ང་ཚོའི་མ་གི་ལས་ཀ་དེ་གཟི་བརྗིད་ཅན་གྱི་ལས་ཀ་ཞིག་ཡིན་ཟེར་མ་གཏོགས་ངོ་ཚ་བའི་ལས་ཀ་ཞིག་མ་ཡིན་ཟེར་བསམ་ལས་ཀྱི་གི་དེ་འདྲ་གི་བསམ་བློ་ཅིག་ཚུར་བཀུག་ནས་དེ་ག་ལེ་ག་ལེ་བྱས་ཏེ་ཁོ་ལ་སུ་དེ་གི་ཁོ་ལ་ཡང་སློབ་གསོ་དེ་འདྲ་བཏང་། ཁྱོད་ཚོའི་ཨ་མ་ལྟ་བུ་ཡིན་ན་ཁྱོད་ཚོའི་ཨ་མ་གི་ལས་ཀ་དེ་གཟི་བརྗིད་ཆེན་པོ་ཅིག་རེད། ཁྱོད་རང་ལ་ཡང་མ་ལ་གཟི་བརྗིད་མི་དགོས། ཁྱོད་རང་གི་ཡང་གཟི་བརྗིད་རེད་ཟེར་ཏེ་ངས་ཁོ་ལ་ག་ལེ་ག་ལེ་བྱས་ནས་སློབ་གསོ་བཏང་། ཨ་ནི་ཉིན་ཞིག་ད་ཁོ་གི་ཁོ་ཚོའི་ཨ་མ་གི་ཟས་ལྷག་དེ་ཁོ་དེ་བཙལ་ཡོང་དུས་ཙམ་པ་ཁོ་རང་གི་ད་དེ་ཁོ་རང་བྱས་ནས་ལས་ཀ་ལ་རོགས་རམ་བྱེད་ཤེས་ག་ད་དེ་འདྲ་རོགས་རམ་བྱས་ཡོང་དུས་སྐབས་སུ་ལ་ད་ངས་གི་དེ་འདི་བྱས་ན་ད་ང་ཚོ་འཛིན་གྲྭ་ནང་ལོགས་ལ་ཨ་ན་ང་ཚོ་འཛིན་གྲྭ་གི་སློབ་མ་ག་གེ་མོ་དེ་གི་ཁོ་ཚོའི་མ་གི་ལས་ཀ་ལ་རོགས་རམ་བྱེད་ཤེས་གི་ལས་ཀ་དེ་ལས་མཁན་དེ་ཁོ་ཚོའི་མ་གཟི་བརྗིད་ཡིན་པ་མ་ཟད་ཁོ་རང་བུ་ཡང་གཟི་བརྗིད་རེད། ཉོ་ཡག་པོ་དཔེ་གསར་པ་ཞིག་འདུག་ཟེར་ཏེ་དེ་དེ་འདྲའི་བྱས་ཏེ་ཕར་གྱི་སློབ་གསོ་བཏང་འོང་དུས་སྐབས་སུ་ལ་དེ་དེ་ནས་འགོ་བཙུགས་ཏེ་ཁོ་ཚོའི་བུ་དེ་ཡང་ད་ཕ་མ་མ་གི་བཤད་པའི་སྐད་ཆ་ལ་སོགས་པ་དེ་ཚོ་བརྩི་འཇོག་བྱས། ཁྱིམ་ཚང་ལ་ལས་རོགས་བྱས་ཏེ་ཉོ་དེ་དེ་ད་ག་འདྲ་ཟེར་གི་རེད། བསམ་བློ་རྦད་དེ་གི་བསྒྱུར་བཅོས་ཡག་པོ་གཏོང་ཐུབ་དེ་ཟེར་ན་ཁོ་ཚོའི་མ་གི་རྟག་པར་ང་ལ་ང་ཚོ་བུ་གི་ལས་དབང་བཟོ་མཁན་རྒན་ཁྱོད་རང་ཡིན་ཟེར་ཏེ་དྲིན་ཆེ་པོ་དྲིན་མོ་གི་བརྩི་ཁ་བྱེད་རེད་རྒན། རེད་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 རེད། ལེ་ཡིན་ལེ་ཡིན། ད་དགེ་རྒན་ངོ་མ་གཅིག་ནས་བྱམས་བརྩེ་ཡོད་པ་མ་ཚད་ཐབས་ཤེས་དེ་གལ་ཆེ་པོ་འདུག་ཨ། ལགས་སོ་ལགས། ངེད་ལ་ག་ལེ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 ་དེ་ནས་ལམ་དེ་ནས་ཡར་ཁྲིད་འགྲོ་དགོས་རེད་བ། ལགས་སོ། དེ་ཚོ་ནི་སྟབས་མི་བདེ་བ་དགེ་རྒན་ཟེར་གྱི་དེ་རླབས་ཆེ་པོ་ཡིན་གཟི་བརྗིད་ཆེ་པོ་ཡིན་ཟེར་ཧ་གོ་གི་འདུག་ཨ། རེད་སོ། ད་སློབ་གསོ་ཟེར་གྱི་དེ་ནི་རྒྱུན་རིང་པོ་གི་དོན་དག་རེད་འདུག་ཨ་རྒན་ལགས། ལགས་སོ། ལོ་བརྒྱ་ཡི་གི་རྩ་བ་སློབ་གསོ་ལ་ཐུག་ཡ། སློབ་གསོ་གི་རྩ་བ་དགེ་རྒན་ལ་ཐུག་ཡ་དེ་འདྲ་ཟེར་འདུག་ཨ། ལགས་སོ། ད་ངས་ད་རེས་དགེ་རྒན་གི་རྩ་བ་དེ་གཙོ་བོ་དེ་བྱམས་དང་སྙིང་རྗེ་དང་ཐབས་ཤེས་ཟུང་འཇུག་དེ་འདྲ་ཡིན་གྱི་རེད། རེད་རྒན་ལགས། ཡིན། ངོ་མ་དེ་ཐབས་འདུག་ཅིག་དེ་ཡིན་ད་རྒན་ད་རེས་དེ་འདྲ་རེད་ཡང་འདུག་རྒན་ལགས། རེད་འདུག་རྒན་ལགས། ད་ཡོང་སྒོའི་ལྷག་པར་དུ་ད་སློབ་མ་ཁ་ལ་མི་ཉན་མཁན་དེ་ཚོ་ལ་ཡིན་ན་ཁོ་ཚོ་ལ་ཐད་ཀར་གི་ཁོ་ལ་ཁ་ལ་མི་ཉན་པའི་སྐབས་སུ་ལ་ང་ཚོ་གི་ངན་པོ་དང་བཙན་པོ་གི་སྒོ་ནས་བྱས་ན་ག་ལ་སློབ་མ་ཁ་ཤས་ཀྱི་གཤིས་ཀ་དེ་ངན་རུ་ཇེ་སྡུག་རེད་འགྲོ་འགྲོ་བཞིན་ག་ན་ཇེ་སྡུག་དང་ཇེ་ངན་སུ་འགྲོ་བཞིན་ག་ཨ་ན་དཔེར་ན་ངའི་དམའ་འབྲིང་སྐབས་སུ་ལ་ང་ཚོ་འཛིན་གྲྭ་ནང་ལ་སློབ་མ་ཅིག་ཡོད་རེད། ཨ་ན་ཁོ་ཞག་མ་གཉིས་གསུམ་ཙམ་གྱི་སློབ་གྲྭ་ཚོ་ཡང་སློབ་སྦྱོང་བྱེད། སློབ་གྲྭ་མི་སོང་ཉི་མ་གཉིས་གསུམ་ཙམ་གྱི་བརླག་འགྲོ། ཡང་ཉི་མ་གཉིས་གསུམ་ཙམ་གྱི་སློབ་གྲྭ་སླེབས་ཡོང་ཡང་ཉི་མ་གཉིས་གསུམ་ཙམ་གྱི་བརླག་འགྲོ་གི་ཡོད་རེད། ད་དེ་བྱེད་ཡོང་དུས་སྐབས་སུ་ལ་དེ་སློབ་མ་དེ་ངས་ཚོ་ཟུར་དུ་གཞུང་ལས་ཁང་དུ་འབོད་ནས་དེ་ཁྱོད་དེ་འདྲ་སློབ་གྲྭ་ནང་ལ་སྡོད་མ་ཐུབ་སློབ་སྦྱོང་བྱེད་མ་ཐུབ་པའི་རྒྱུ་རྐྱེན་ཅི་འདྲ་ཅིག་ཐུག་འདུག་ཟེར་དུས་ལ། ཉི་མ་ཁ་ཤས་འདུག་ཙ་དུས་ལ་ད་ཡང་འཆམ་འཆམ་གྱི་རྒྱུགས་འགྲོ་མིན་ན་བསམ་ནི་འདྲ་ཅིག་ད་དེ་གོམས་གཤིས་ངན་པ་འདྲ་ཅིག་ཆགས་སོང་ཡིན་ས་རེད། ད་དེ་འདྲ་བྱས་པའི་སྐབས་སུ་ལ་ངས་ཁོ་རང་ང་ཚོ་འཛིན་གྲྭ་གི་སྒྲིག་ལམ་ལྟ་མཁན་གྱི་སློབ་མ་ཅིག་བཞག་ཡོད། ད་སྒྲིག་ལམ་དུ་ཡང་ཡང་འགྲོ་དུས་སྐབས་སུ་ལ་ད་ཅི་བྱེད་རེད་ཟེར་ན་ཁོ་གི་ཉིན་ལྟར་ང་རང་སློབ་ཁང་ནང་འགྲོ་བཞིན་དུ་ངའི་སློབ་ཁང་ནང་ལོགས་ཀྱི་སློབ་མ་གི་གནས་ཚུལ་དེ་ཤེས་བཞིན་དུ་ངས་ཁོ་རང་ལ་རྟག་པར་ཁོ་རང་ལ་རང་སྐད་ཆ་དྲིས་ནས་བསྡད་ཡོད། ཨ་ནི་རང་སྒྲིག་ལམ་ལྟ་མཁན་རེད། དེ་རིང་སློབ་གྲྭ་ནང་ལོགས་ཀྱི་སྒྲིག་ལམ་ག་འདྲ་འདུག་སློབ་མ་ཚང་མ་སློབ་སྦྱོང་སློབ་གྲྭ་ཚུགས་ས་སླེབས་ཨེ་བྱུང་། སློབ་ཚན་གང་གི་ཐོག་ལ་སློབ་མ་རྣམས་ཀྱི་སློབ་ཚན་ཉན་ཤེས་ཨེ་འགི་ཟེར་ཏེ་ངས་རྟག་པར་ཁོ་ལ་སྐད་ཆ་དྲི་གི། ད་དེ་འདྲ་བྱེད་ཡོང་དུས་ཁོ་གིས་དྲན་ན་ད་དགེ་རྒན་གྱི་ངོས་ནས་ང་མེད་ན་མེད་དུ་མི་རུང་བ་ཞིག་དང་ཡང་ན་སློབ་མ་དེ་གྱི་དང་ཡང་ན་འཛིན་གྲྭ་དེ་ནང་ལ་སྒྲིག་ལམ་བཏང་ཡོང་དུས་སྐབས་སུ་ལ་ལྟ་སྐུལ་བྱེད་མཁན་ང་མེད་ན་མེད་པའི་བཟོ་ཞིག་ཆགས་ཡིན་ས་རེད་བསམ་ནས་བསམ་བློ་འདྲ་ཅིག་ཁོས་ནི་རང་གིས་རང་ལ་ཡིད་ཆེས་དང་རང་གིས་རང་ལ་མཐོང་ཆེན་པོ་ཞིག་བཟོ་ནས་ད་ང་སློབ་གྲྭ་ནང་མ་འདུག་ན་ཡོང་ས་མ་རེད་བསམ་ནས་བསམ་བློ་དེ་འདྲ་ཞིག་ཁུར་ཏེ་དེ་ཁོ་གིས་རྟག་པར་ད་སློབ་ཁང་ནང་མི་སྣ་དེ་ག་ལ་ཅིག་ལྟ་སྐུལ་འདྲ་བྱེད། སློབ་མ་རྣམས་ལ་ཅིག་སྒྲིག་ལམ་བཟོ་བའི་ཁོ་འདྲ་བྱེད། དེ་འདྲ་བྱས་ནས་དེ་ག་ལེ་ག་ལེ་དེ་ཁོ་རང་སློབ་གྲྭ་ནང་ལ་རྟག་པར་ད་སློབ་སྦྱོང་བྱེད་མི་དགོས་ལས་ཀྱི་སློབ་ཁང་ནང་ལོགས་ལ་ཚུར་འཛུལ་བྱས་སློབ་སྦྱོང་བྱེད་དེ་འདྲ་གྱི་རྣམ་པ་ཞིག་འགྱུར་ལྡོག་ཆེན་པོ་གཏོང་ཤེས་གི། ད་དེ་ཡིན་དུས་སྐབས་སུ་ལ་སློབ་མ་རྣམས་ལ་སློབ་གསོ་དང་ཡང་ན་དེ་འདྲ་བྱེད་ཡོང་དུས་སྐབས་སུ་ལ། སྐད་ཆ་བཤད་དུས་ཡིན་ན་རེད། ལས་ཀ་ལས་དུས་ཡིན་ན་རེད། དེ་ལ་གཞི་རྩ་ཕྲན་བུ་ཙམ་མེད་པ་ཡིན་ན་ཨ་ནི་སློབ་མ་ཚོ་ལ་སློབ་གསོ་བཏང་དུས་ཡང་དཀའ་ངལ་ཆེན་པོ་འདྲ་ཅིག་ཡོད་པ་ཡིན་འདྲ། ངོ་མ་རེད། རྒྱུ་རྩ་དེ་རྒྱུ་རྩ་ཅིག་རེད་འདུག་ཨ་ཁྱེད་ལ། ལགས་སོ་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཕྱི་དོན་ང་ཚོ་གི་སློབ་གསོ་བཤད་པའི་སྐབས་སུ་གི་ཁྱིམ་ཚང་གི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། དེ་ནས་སློབ་གྲྭ་གི་སློབ་གསོ་ཟེར་གི་འདུག་ཨ་ཁྱེད་ལ། ལགས་སོ་ལགས། དེ་ཡིན་དུས་རྒན་ཁྱེད་རང་གིས་ད་ཆུང་ཆུང་སྐབས་ཀྱི་དེ་འདྲའི་མྱོང་ཚོར་འདྲ་བཤད་པའི་སྐབས་སུ་ལ་ཁྱིམ་ཚང་སློབ་གསོ་དེ་བོ་གལ་ཆེ་པོ་འདུག་ས་ས་དྲན་གི་འདུག་ཨ་ཁྱེད་ལ། ད་དེ་གལ་ཆེ་པོ་འདྲ་ཞིག་རེད་འདུག་རྒན་ལགས། ལགས་སོ་རྒན། ཨ་ནི་ངས་སྔ་མ་བཤད་པ་ནང་བཞིན་ཨ་ནི་ཐོག་མར་ང་ཚོ་ད་ཕ་ཡུལ་ལ་སློབ་གྲྭ་ཅིག་བཙུགས་ཡོད་རེད། ཨ་ནི་ཡིན་ནའི་སློབ་གྲྭ་ནང་འགྲོ་མཁན་མང་ཆེ་ཤོས་དེ་ད་བརྒྱ་ཆ་70 80་དེ་ ཕྲུ་གུ་བུ་རྐྱང་རྐྱང་རེད་མ་གཏོགས་བུ་མོ་སློབ་གྲྭ་འགྲོ་མཁན་ཟེར་དེ་མང་པོ་ཡོད་མ་རེད། ད་ལྟ་སྤྱི་ཡོངས་དུས་སྐབས་སུ་ལ་ཨ་ནི་ང་ཚོ་ཁྱིམ་ཚང་ཡིན་ན་ཨ་ནི་ཕ་དང་ཨ་ཁུ་ལ་སོགས་པ་དེ་ཚོ་གི་ཡི་གེ་ཡག་པོ་འདྲ་ཤེས་རེད། ད་ལྟ་སྤྱི་ཡོངས་དུས་སྐབས་སུ་ལ་ཁོ་ཚོ་ཡང་སྔོན་མ་ང་ཚོ་གྲོང་ཚོ་གི་དམངས་གཙོ་དགེ་རྒན་བྱས་ནས་ཨ་ནི་གཞན་ལ་བོད་ཡིག་དང་རྩིས་རིག་དང་དེ་ཚོ་ཕྲན་བུ་ཕྲན་བུ་ཙམ་བསླབ་གི་ཡོད་རེད། ད་ལྟ་སྤྱི་ཡོངས་དུས་སྐབས་སུ་ལ་ད་དེ་ན་ཡི་གེ་བསླབ་རྒྱུ་དེ་གལ་ཆེན་པོ་དང་སློབ་གསོ་ལ་གལ་ཆེན་པོ་ཡིན་པ། ཨ་ནི་ཕྲུ་གུ་སློབ་གྲྭ་གཏོང་རྒྱུ་ལ་དེ་ཚོ་ལ་མཐོང་ཆེན་པོ་འདྲ་ཅིག་བྱས་པའི་རྐྱེན་གྱིས་ད་ང་ཚོ་ད་སློབ་གྲྭ་ནང་གཏོང་དུས་ཐོག་མ་ང་དང་ཨ་ནི་ངའི་འོག་ལ་གཅུང་མོ་གཉིས་ཨ་ནི་ང་ཚོ་ཚང་མ་ཐམས་ཅད་ད་སློབ་གྲྭ་ནང་ལ་གཏོང་། ཨ་ནི་སློབ་གསོ་གི་ལས་ཀ་ལ་ཞུགས་ཀྱིས་དེ་འདྲ་བྱས་ནས་དེ་ད་དེ་ཚོ་ཚང་མ་ཁྱིམ་ཚང་གི་སློབ་གསོ་ཤན་ཤུགས་ཡོད་པའི་རྐྱེན་གྱིས་ད་ཚང་མ་དགེ་རྒན་གྱི་ལས་ཀ་ལ་ཞུགས་ཡོད་རེད། རེད་རེད་རེད་རེད། དེ་ཡིན་དུས་རྒན་ལགས་ཁྱེད་རང་གི་སློབ་གསོ་གི་ནང་སློབ་གྲྭ་ནང་འགྲོ་རྒྱུ་དེ་གལ་ཆེན་པོ་རེད་འདུག་བསམ་ས་དྲན་ཡོད་ས་རེད་བ། རེད་ལགས་ལགས་སོ། ད་ད་ལྟ་གྲོང་སྡེའི་མི་རྣམས་ཀྱིས་བལྟས་ན་ང་ཚོ་གི་སློབ་གྲྭ་བཏང་བ་དེ་ལ་ཕན་ཐོགས་ཡག་པོ་འདུག་ཡང་ན་སློབ་སྦྱོང་བྱས་པ་དེ་ལ་བུ་དང་བུ་མོ་གི་ཡང་དབྱེ་བ་མི་འདུག་ཡང་བུ་དང་བུ་མོ་གང་ག་ཚང་མ་ལ་ཡི་གེ་དེ་ཡག་པོ་ཅིག་བསླབ་རྒྱུ་ན་གྲུབ་འབྲས་ཡག་པོ་ཡོད་ས་རེད་བསམ་ནས་ཅིག་གི་ད་དེ་འདྲ་རྟོགས་པ་ཡག་པོ་ཞིག་བྱུང་ནས་ད་ད་ལྟ་སློབ་གྲྭ་མང་ཆེ་ཤོས་དེ་སློབ་གྲྭ་ནང་ཤེས་ཡོད་རེད། དེ་སློབ་སྦྱོང་གི་འབྲས་བུ་ཡང་མི་དམན་ཙམ་གྱིས་ཐུབ། ཨ་ནི་གཞན་ཡང་ད་ང་ཚོ་ཁྱིམ་ཚང་གི་ཕ་མ་དེ་ཚོ་གི་སློབ་གསོ་གཏོང་དུས་ལ་གང་འདྲ་བཏང་རེད་ཟེར་ན། ཁྱོད་ཚོས་ཡག་ཤོས་བྱུང་ན་ལས་རིགས་དེ་བདམས་ཡོང་དུས་སྐབས་སུ་ལ་དགེ་རྒན་གྱི་ལས་རིགས་དེ་འདོན་ཤིག་དགེ་རྒན་གྱི་ལས་རིགས་དེ་བཏོན་དུས་ཁྱོད་ཀྱི་བྱ་བཟང་ལས་བཟང་དེ་སྒྲུབ་ས་ལ་ཁྱེད་ང་གི་འགྲོ་དགོས་དོན་ཡོད་མ་རེད། ཁྱོད་རང་གི་ཞར་དུ་ཞོར་དུ་ད་བློ་གཅིག་སེམས་གཅིག་གི་ལྷག་བསམ་རྣམ་དག་གི་སློབ་མ་ལ་གསོ་སྐྱོང་ཡག་པོ་བཟོ་རྒྱུ་དང་སློབ་མ་ལ་ཡོན་ཏན་ལ་ཡག་པོ་ཅིག་བསླབ་ཐུབ་ན་ད་དེ་ཁྱོད་ཀྱི་གཙོ་ཆེ་ཤོས་ནང་ཆེ་ཤོས་དེ་རེད། འོ་ཡ། དེ་བྱེད་ཡོང་དུས་སྐབས་སུ་ལ་ཐོག་མ་ཅི་བྱེད་ཟེར་ན་སློབ་མ་ལ་སློབ་གསོ་ཡག་པོ་ཅིག་གཏོང་ནས་མི་ཞིག་ཡག་པོ་ཅིག་གསོ་སྐྱོང་བྱེད་དང་། ཨ་ནི་ཡིན་ན་སློབ་མ་དེ་གང་འདྲ་ཟེར་གི་རེད། ཡོན་ཏན་ཡག་པོ་ཅིག་ལོན། ཡོན་ཏན་ཡག་པོ་ཅིག་ལོན་ན་ལ་ཡང་འོ་ཡ་མི་སྤུས་ཚད་དང་ལྡན་པ་དེ་འདྲ་ཅིག་ཚད་ལྡན་གྱི་མི་སྣ་ཞིག་གསོ་སྐྱོང་བྱེད་ཐུབ་རེད། ཨ་ནི་དེ་ཡིན་དུས་སྐབས་སུ་ལ་ཁྱོད་ཚོ་གི་དེ་ཅིག་བསམ་བློ་གཏོང་མ་གཏོགས་ཀྱི་ཁྱོད་ཀྱི་ལས་ཀ་དེ་ཁྲིད་སྲོལ་གྱི་ལས་ཀ་བྱེད་མ་ཡོང་། ཁྲིད་སྲོལ་ལས་ཀ་དེ་ལ་འབྲས་བུ་རྒྱ་ཆེན་པོ་ཐོན་མ་རེད། དེ་རྐྱེན་གཉིས་ནི་ཁྱོད་ཚོ་གི་སློབ་མ་དེ་གསོ་སྐྱོང་བྱེད་དུས་དང་ཅིག་སློབ་ཁྲིད་བྱེད་དུས་སྐབས་སུ་ལ་བསམ་པ་བཟང་པོ་དེ་གཙོ་ཆེན་པོ་རེད། སོ་སོ་བསམ་པ་བཟང་པོ་བྱས་ནས་ལས་ཀ་གང་སྒྲུབ་ཀྱི་ན་དེ་ལ་འབྲས་བུ་ཡག་པོ་ཅིག་འབྱུང་ཐུབ་རེད། དེ་ཡང་མ་ཚད་ཀྱི་ངང་རྒྱུད་རིང་པོ་ཅིག་དགོས་ནས་འོ་ཡ་སློབ་གསོ་ཡིན་ན་རེད། ལས་ཀ་ཡིན་ན་རེད། གང་ཅི་ཡིན་ན་ངང་རྒྱུད་རིང་པོ་ཅིག་དགོས་རེད། མ་གཏོགས་ཀྱི་གཞན་གྱི་ཕྲུ་གུ་དེ་ཚོ་ཡང་ཁྱིམ་ཚང་ཐམས་ཅད་ཀྱི་ཨ་མའི་གཅེས་ཕྲུག་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་ལ་སུན་སྣང་ཅུང་ཙམ་ཡོད་པའི་སྐབས་སུ་ལ་སུན་སྣང་གི་རྣམ་པ་དེ་སློབ་མ་གི་ལུས་ཐོག་ལ་སྟོན་མ་བཞག་ཁོག་པ་རྒྱ་ཆེ་ཙམ་བྱས། ངང་རྒྱུད་རིང་ཙམ་བྱས་ཟེར་ཏེ་དེ་དུས་དང་རྣམ་པ་ཀུན་ཏུ་ལ་དེ་འདྲ་བྱས་ནས་ང་ཚོ་ལ་ཡང་ད་དེ་འདྲ་བྱས་ནས་སློབ་གསོ་འདྲ་ཅིག་ཁྱིམ་ཚང་སློབ་གསོ་འདྲ་ཅིག་གཏོང་གི་ཡོད་རེད། དེ་རྩ་ཆེ་པོ་རེད་བ་རྒན་ལགས། ལགས་སོ་ལགས། ལགས་སོ་ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ། ད་རྒན་ཚེ་སྒྲོན་ལགས་ཡོད་ན་སྤྱིར་བཏང་སློབ་ཁྲིད་དེ་འདྲ་བཟོ་རྒྱུ་ལ་དགའ་པོ་ཡོད་པ་མ་ཟད་རྒན་ད་དུས་རྒྱུན་གྱི་འཚོ་བ་ནང་ནས་ལ་ཅིག་དེ་རྗེས་ད་མི་ཚོ་དང་མཉམ་དུ་ཁ་མཚར་རྩེད་མོ་རྩེ་ཡ་དང་དེ་འདྲ་ལ་དགའ་པོ་རྒན་ལགས་འཚོ་བ་གི་ཁྲོད་ལ་རྒན་ལགས་སྣང་བ་སྐྱིད་པོ་ཡོད་ས་རེད་པ། ལགས་སོ། ད་དེ་ག་འདྲ་ཟེར་གི་ན་ད་ང་རང་གི་རྒྱུན་དུ་དེ་བསམ་བློ་གཏོང་དུས་ཙམ་པ་ད་ག་འདྲ་ཟེར་གི་རེད། ད་མི་ཟེར་རྒྱུ་དེ་ན་ཚ་འབྱུང་རྒྱུ་དང་ད་འཆི་བའི་ལས་དེ་ནི་ང་ཚོ་གི་འགོག་ཐབས་མེད་པ་ཞིག་དང་ཨ་ནི་དེ་ད་གནས་ཚུལ་མ་བརྩི་ན་ཡང་གནས་ཚུལ་ཞིག་ཏུ་འབྱུང་གི་ཡོད་རེད་གོ། ད་དེ་རེད་མ་གཏོགས་གི་རྒན་ལགས་དེ་གཞན་མའི་དོན་དག་ཏུ་སོང་ན་ད་དོན་དག་ནང་ལ་ཧ་ལམ་གི་དོན་དག་སུ་དོན་དག་ཆེ་པོ་སུ་མི་བརྩི་བ་ཡིན་ན་དེ་སོ་སོ་རང་ཉིད་ཀྱང་སེམས་ཁམས་ཞིབ་མོ། དེ་ནས་གནས་ཚུལ་ཞིག་མི་འཕྲད་པ་ཡོང་སྲིད་ཀྱི་མ་རེད། དེ་ལ་ད་དེ་ལ་ཐག་གཅོད་བྱེད་ལས་ཀྱི་ཐབས་ལམ་ཀྱང་གང་ནས་ཞིག་ན་ཡོད་ཀྱི་རེད་འདྲ་དྲན་འདུག་རྒན་ལགས། དེ་དོན་དག་ཆེ་པོ་སུ་མི་བརྩི་བ་དང་ན་ཨ་ནི་དོན་དག་ཆུང་ཆུང་ཞིག་དང་ཨ་ནི་གནས་ཚུལ་ཞིག་འཕྲད་བྱུང་ན་དེ་ལ་ཐབས་ལམ་ཅིག་ཡོད་ཀྱི་རེད། དོན་དག་དེ་མ་ཡིན་པ་ཚང་མ་དོན་དག་ཆུང་ཆུང་རེད་ཟེར་ལས་ཀྱི། ལགས་སོ་ལགས། དེ་ནས་རྒན་ལགས་སེམས་སྐྱིད་པོ་ཡོད་ཀྱི་རེད། ལགས་སོ་ལགས། ད་ག་འདྲ་ཟེར་གི་ན། རེད་རེད་རེད། ངོ་མ་རེད། དེ་གཙོ་བོ་སེམས་ཁམས་ཡག་པོ་ཞིག་ཡོད་ན་དེ་སོ་སོ་རང་ཉིད་ཀྱི་འཚོ་བ་ལ་ཡིན་ན་རེད། ལས་ཀ་ལ་ཡིན་ན་རེད། གང་གི་ཐད་ལ་དེ་ག་འདྲ་ཟེར་གི་རེད། སེམས་ལ་སྤྲོ་སྣང་འདྲ་དེ་ཅུང་ཆེ་བ་ཙམ་ཡོད་མིན་འགྲོ་འདྲ་དྲན་འདུག་རྒན་ལགས། ལགས་སོ། ད་མ་འོངས་པའི་རྒན་ལགས་ཀྱི་བྱ་བ་དང་ད་ང་ཚོ་གི་འཚོ་བའི་ཁྲོད་ལ་ཅི་བསམ་བཀྲ་ཤིས་གང་འདོད་དོན་འགྲུབ་ཡོང་བའི་སྨོན་འདུན་ཡོད། རྒན་ལགས་ཐུགས་རྗེ་ཆེ། ལགས་སོ། དགེ་རྒན་བློ་བཟང་ཚེ་སྒྲོན་གྱིས་སློབ་གསོ་ཞེས་པ་ནི་དཔེ་ཁྲིད་ཁོ་ན་མ་ཡིན་པར། ནམ་རྒྱུན་དགེ་རྒན་རང་གི་ཕྱོགས་ཡོངས་ཀྱི་ཡོན་ཏན་གོང་འཕེལ་གཏོང་བ་དང་འཚོ་བའི་ཉམས་མྱོང་ཟུང་འབྲེལ་བྱས་ནས། སློབ་མའི་མི་གཤིས་ཀུན་སྤྱོད་ཐད་ལ་སློབ་གསོ་གཏོང་རྒྱུ་དེ་ཡང་གལ་ཆེན་པོ་རེད་ཅེས་གསུངས་སོང་། ད་དུང་དགེ་རྒན་ཞེས་པ་དེ་འོས་འགན་ཞིག་ཏུ་མ་སྣང་བར། སློབ་ཕྲུག་ཚོ་ཁྱིམ་མི་ལྟར་གཅེས་སྐྱོང་བྱས་ནས་གཞན་ལ་རོགས་རམ་བྱེད་ཐུབ་ན། རང་ཉིད་ལ་ཡང་དཔག་ཚད་མེད་པའི་བདེ་སྐྱིད་ཞིག་ཀྱང་ཐོབ་རྒྱུ་འདུག་ཟེར། རོང་བྲག་ཚེམ་དྲུབ་ལག་རྩལ་ནི་བོད་ཁུལ་དུ་སྐད་གྲགས་ཆེ་བའི་ལག་ཤེས་ཤིག་ཡིན། ཚེམ་བཟོ་ཤེས་པའི་རོང་བྲག་བུད་མེད་ཚོས་མགོ་རས་དང་པང་གདན། སྨད་གཡོགས་སོགས་ནི་རྒྱལ་རོང་རྒྱན་གོས་ཀྱི་ཁྱད་ཆོས་གཙོ་བོ་རེད་འདུག་དེས་ན་དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་རོང་བྲག་ཚེམ་བཟོ་རྒྱུན་འཛིན་པ་བཀྲ་ཤིས་ལྷ་མོ་ལ་རྒྱུས་ལོན་བྱས། རྒྱལ་མོ་རྔུལ་ཆུ་དེ་ནས་ཡར་ལ་སོང་ན། སྤུ་གུ་སྟོང་གི་འཇིག་རྟེན་ཞེས་པའི་མཚན་ཉིད་ལྡན་པའི་དཀར་མཛེས་ཁུལ་རོང་བྲག་རྫོང་ལ་སླེབས་འགྲོ། གནས་དེ་ལ་ཤར་རྒྱལ་མོ་ཚ་བ་རོང་ཟེར། རོང་བྲག་ལ་ངོ་མཚར་བའི་གཏམ་རྒྱུད་དང་གོམས་སྲོལ་མང་པོ་ཡོད་དེ། མགོ་སྤྲིན་ཁྲོད་ནས་དགའ་རོགས་སྒྲིག་པ་ནི་དེའི་ནང་གི་གཅིག་ཡིན། བཀྲ་ཤིས་ལྷ་མོ་ནི་རོང་བྲག་གི་ཚེམ་དྲུབ་རྒྱུན་འཛིན་པ་ཞིག་སྟེ། མོ་ལོ་12ཐོག་ཚེམ་དྲུབ་ཀྱི་ལག་རྩལ་སྦྱོང་འགོ་བརྩམས་པ་ནས་བཟུང་། མོ་ཚེམ་དྲུབ་དང་བྲལ་ཐབས་མེད་པའི་ལས་གཞི་གྲུབ་པ་རེད། རོང་བྲག་ཚེམ་དྲུབ་ཀྱིས་མོ་ལ་འབད་འབུངས་ཀྱི་ལམ་བུ་སྟོན་གྱིས། མོས་རོང་བྲག་ཚེམ་དྲུབ་ཀྱི་མདུན་ལམ་རྒྱ་ཆེ་རུ་བྱས། ངས་ཀྱི་ཚེམ་དྲུབ་བཟོས་ནས་ལོ་40ལྷག་རེད་དེ། ཨ་མས་ཁྱེད་འོ་མེ་ཏོག་ཚེམ་དྲུབ་འབྲི་ཞིག་རེད། ངའི་ཨ་ཡེ་སང་ཀ་ཁྱེད་འོ་ཚེམ་དྲུབ་ཞིག་ལས་རེད། ང་ཚོའི་བོད་ཀྱི་ཚེམ་དྲུབ་ལག་རྩལ་འདི་ཁྱད་དུ་འཕགས་པ་ཞིག་ཡིན་རེད། མ་རྩ་ང་ཚོ་རོང་བྲག་གི་གྱོན་ཆས་འདི་ཐུན་མོང་མ་ཡིན་པའི་མཛེས་ཆས་ལྡན། ང་ཚོའི་གོས་འདི་འདི་འདྲ་ཡག་མོ་ཡིན་གྱི་དེ་ཚེམ་དྲུབ་དང་བྲལ་ཐབས་མེད་ཟེར་ཆོག་རོང་བྲག་ནས་ཚོན་མདོག་རྣམ་པར་བཀྲ་བའི་རྒྱལ་རོང་བའི་བཟའ་ཆས་ནི་ནམ་ཡང་མིག་གི་མཛེས་ཉམས་ཤིག་ཡིན་ལ། བོད་ཀྱི་བུད་མེད་ཚོའི་མགོ་རས་ནི་དེ་ལས་ཡིད་དབང་འཕྲོག་པའི་མཛེས་རྒྱན་ཞིག་ཡིན། མགོ་རས་དང་། པང་གདན། སྨད་གཡོགས་གསུམ་ནི་རྒྱལ་རོང་བའི་གོན་པའི་ཁྱད་ཆོས་གཙོ་བོ་རེད། རོང་བྲག་གི་གོན་པ་སྐད་གྲགས་ཆེན་པོ་ཆགས་པ་ནི། རྒྱན་གོས་དེ་དག་ཐོག་གི་ཚེམ་དྲུབ་ཀྱི་པར་རིས་སྤུས་དག་དང་། ཚེམ་དྲུབ་ཚོན་མདོག་རྣམ་པར་བཀྲ་བའི་དབང་གིས་རེད། དེ་ཡང་བུད་མེད་ཚོའི་ལག་བདེ་ཞིང་བློ་རིག་བཀྲ་བའི་རྟགས་རེད། ཚེམ་དྲུབ་ནི་རོང་བྲག་པའི་གོན་པའི་མཛེས་རྒྱན་དངོས་རེད། ང་ཚོའི་ཁྱད་ཆོས་གཙོ་བོ་ནི། ཐག་ཤོང་བྱེད་མི་དགོས་ལ། རི་མོ་འབྲི་དགོས་མ་རེད། ལག་ནང་ཁ་དང་སྐུད་པ་ཡོད་ན་མེ་ཏོག་རང་འབྲི་ཡིན་རེད། དཔེར་ན་མགོ་རས་ཅིག་འབྲི་དགོས་ན་ཁ་མིག་ཐོག་མར་སྤྲད་དུས་ནས་རི་མོ་སེམས་ནང་ལ་ཡོད་རེད། མགོ་རས་ཀྱི་ཆེ་ཆུང་དང་། མེ་ཏོག་དེ་གི་མང་ཉུང་། ད་རུང་འདབ་མ་གི་གྲངས་ཀ་ཚང་མ་ངའི་སེམས་ནང་ལ་གསལ་པོ་ཡོད་ལེ་རེད། ཚོན་ལ་མཁས་ཤིང་ཚོན་ལ་བྱང་བའི་ལག་རྩལ་མཆོག་ཅེས་པ་སྟེ། བཀྲ་ཤིས་ལྷ་མོ་སི་ཁྲོན་ཞིང་ཆེན་གྲོང་གསེབ་ལག་ཤེས་སྒྱུ་རྩལ་མཁན་ལ་བདམས་ཏེ། ཆེད་མཁས་པས་རོང་བྲག་ཚེམ་དྲུབ་སྐོར་གྱི་བསྟོད་པ་རེད། ཚོན་འདེབས་ཀྱི་དེའང་གལ་ཆེན་པོ་སྤྲོ་མོ་ཡིན་རེད། ཚོན་ཡག་མོ་ཞིག་སྒྲིག་དགོས། ཁྲི་ཆའི་དུག་གི་ཚོན་སྣ་དེ་ཉུང་ཉུང་ལས་མེད། སྒྲིག་འོང་དེ་ཡག་མོ་ཡོད་མ་རེད། ང་ཚོའི་བོད་རིགས་ཀྱི་ཚོན་དྲུབ་དེ་ཡིན་ན་ཚོན་སྣ་ནི་བཅུ་ཕྲག་མང་པོ་ཡོད་ལེ་རེད། དེ་ནས་ཚོན་མདོག་བཀྲ་བ་དང་ཤ་མདོག་ཚང་མ་ཡོད་ཀྱི་རེད། ཚོན་མདོག་འདྲ་མིན་སྣ་ཚོགས་ཡིན་ན། དེ་ནས་མ་རྒྱ་ཆེ་བའི་ཡོད་མ་རེད། དེ་ཡིན་དུས་ཚོན་འདེབས་ཀྱི་དེ་ངོ་མ་གལ་ཆེན་པོ་ཅིག་རེད། བཀྲ་ཤིས་ལྷ་མོས་བལྟས་ན། ཚེམ་དྲུབ་ཚང་མ་ལ་སོ་སོའི་སྙིང་པོ་ལྡན་པ་ཞིག་ཡིན། མི་ཡིས་འཚེམ་པའི་མེ་ཏོག་ནི་ཚོན་མདངས་རྒྱས་ཤིང་རྣམ་པར་བཀྲ་བ་ཞིག་རེད། 马上要选美了嘛，凤琴姐，我就想找你定做丹巴的一套服饰。 ས་ཕྱོགས་དེ་ནས་བཀྲ་ཤིས་ལྷ་མོའི་ཚེམ་དྲུབ་ནི་ལོ་ཆུང་བུད་མེད་ཚོ་ལྷག་ཏུ་དགའ་བའི་སྐྱེ་དངོས་རེད། བུད་མེད་མང་པོ་ཞིག་གི་སྐྲ་སྟོན་དང་གཉེན་སྟོན་ཐོག་མི་ཡི་ཚེམ་དྲུབ་འབྲི་བཞིན་འདུག 一个月了，但是要抓紧时间，白天黑一定要加班才做得出来。就是，就是。 ལོ་ཙཱའི་གཅིག་སྒྲིལ་དང་དཀའ་སྤྱད་སྡུག་རུས་ནི་ལག་ཤེས་པའི་སེམས་འདུན་ཡིན་ལ། གཟབ་ནན་དང་ཨུ་ཚུགས་ནི་ལག་ཤེས་པའི་རྣམ་འགྱུར་ཡིན། མི་ལོ་40ལ་ཁ་དང་སྐུད་པ་བཟོས་ནས་ད་ལྟ་ལོ་ན་60སོན་པའི་བཀྲ་ཤིས་ལྷ་མོས། མི་ཚེ་གང་བོ་ཚེམ་དྲུབ་ཁོ་ན་འཐམས་ཡོད། ཚང་མའི་སེམས་ནང་མོ་ནི་ལག་རྩལ་ཀུན་ལས་འཕགས་པའི་དགེ་རྒན་ཆེན་མོ་ཞིག་ཡིན་ནའང་། མོ་ད་དུང་རང་ཉིད་ཀྱི་གྲུབ་འབྲས་ལ་ཡིད་ཚིམ་མེད། ཆེད་མཁས་པས་ཀྱིས་ང་ལ་གདེང་འཇོག་ཆེན་པོ་བྱེད་སྲིད་རེད། རེད་དེ་ང་རང་རང་ཉིད་ལ་ཡིད་ཚིམ་མ་མྱོང་། ངས་ས་གནས་དེ་གའི་དགེ་རྒན་དང་། ད་རུང་རིག་གནས་པ་ལ་སློབ་ཁྲིད་མྱོང་། ཁོ་ཚོ་ཚང་མས་རེ་བ་མང་པོ་བཏོན་ཞིང་། ང་ཚོ་རོང་འབྲོག་མ་གི་ནས་ཤར་རྒྱལ་མོ་ཚ་བ་རོང་གི་ཡིན། ང་ལ་བསམ་ཚུལ་འདི་འདྲ་ཅིག་བཤད་ཞིང་། ངས་ཤར་རྒྱལ་མོ་ཚ་བ་རོང་གི་བག་གོས་དེ་ཡོངས་འབྲེལ་བྱེད་བསམ་འདུག་དེ་ནས་ངས་འདི་ལ་ལོ་ངོ་4ལ་ཞིབ་འཇུག་བྱས་ཟིན། བག་གོས་མང་པོ་ཅིག་བཟོ་ཐུབ་ཐལ། ངའི་བློ་ལ་དེ་ཚིམ་མ་བབས། རྒྱ་མིའི་བག་གོས་ཡོངས་འབྲེལ་བྱ་ཆེད། བཀྲ་ཤིས་ལྷ་མོ་རོང་འབྲོག་གི་ལོ་རྒྱུས་རྒྱན་ཤོག་དག་ཏུ་སོང་ནས། ཤར་རྒྱལ་མོ་ཚ་བ་རོང་གི་རྒྱ་མིའི་གཟུགས་བརྙན་འཚོལ་བཤེར་བྱས་ཡོད། ལོ་རྒྱུས་ཀྱི་དངོས་དོན་དང་མཐུན་ཆེད། མིང་དང་ཆིང་རྒྱལ་རབས་ཀྱི་ལྭ་བ་རྙིང་པ་འཚོལ་བསྡུ་བྱས་ནས་ཆེད་མཁས་པ་གདན་དྲངས་ནས་ཞིབ་འཇུག་བསྐྱར་བཟོ་བྱས་ཡོད། རྒྱུ་ཆ་འདི་ཡིན་ན་དཔའ་རྟུལ་ཤང་གི་གྲོང་སྡེ་འགའ་རེ་ལ་མ་གཏོགས་ཡོད་མ་རེད། ད་ལྟའི་བར་དུ་གྲོང་སྡེ་འདི་དག་གི་མི་ཞིག་མ་གཏོགས་བཟོ་ཤེས་མ་རེད། ད་ལྟ་ནི་རྒྱུ་ཆད་ཟིན་པ་རེད། དེ་ནས་ངས་དེ་ནས་རྙིང་པ་ཅིག་རྙེད་བྱུང་། དེ་མི་ཉོས་བཞག་ཟིན། དེ་ནས་ཆེད་མཁས་པ་ཞིག་ཞིབ་འཇུག་བྱས་རྗེས་ད་ཐོག་ཏུ་ཚར་ལེ་རེད། ད་ལྟ་ནི་རྒྱུན་འཛིན་ཡག་མོ་ཐུབ་ཡོད་ལེ་རེད། རྒྱ་མིའི་པར་ཤིང་ཡང་བསྐྱར་བཟོ་ཐུབ་པ་བྱུང་སྟེ། བཀྲ་ཤིས་ལྷ་མོ་དགའ་སྤྲོ་དཔག་མེད་བྱས་ཡོད། མོས་ལོ་ངོ་40་ལྷག་ལ་སེམས་སུ་ཉར་བའི་དོགས་གཞི་སེལ་ཐུབ་ཡོད། ངས་བསམ་ན་ཚོན་འབྲི་ཅི་འདྲ་ཡག་མོ་འཚེམ་ཐུབ་ནའང་ལག་རྩལ་ཅིག་དང་རེད། གལ་སྲིད་ཁྱེད་ཀྱིས་བརྩམས་ཆོས་ཅིག་བསྐལ་བའི་བར་དུ་རྒྱུན་འཛིན་བྱས་སོང་ན། དེ་ནས་འདི་ལ་སྲོག་རྩ་ལྟ་བུ་ཅིག་ཡོད་ཀྱི་རེད། ཨོ། དེ་ཡིན་དུས་ངས་ཤར་རྒྱལ་མོ་ཚ་བ་རོང་གི་རྒྱ་མིའི་པར་གོས་འདི་དེ་ནས་ཡོངས་འབྲེལ་བྱས་ཟིན། རྒྱལ་མོ་ཚ་བ་རོང་གི་ལག་ཤེས་ཚོན་འབྲི་འདི་མི་རབས་ནས་མི་རབས་བར་རྒྱུན་འཛིན་ཐུབ་པའི་ཆེད་དུ་ཡིན། 这张头发那个，如果是你想修那种花，你就是要手中有线，心中就有花。 ངས་ད་ལྟའི་བར་ལ་སློབ་མ་200་ལྷག་ཁྲིད་ཡོད། ངས་མིག་གིས་རིག་ཐུབ་ན། ལག་པ་འགུལ་ཐུབ་ན། དེ་ནི་ངས་མཚམས་འཇོག་ལེ་མེད། གཞུང་བསམ་ཡོད་ན། ངས་རང་ཉིད་ཀྱི་ནུས་པ་ཅི་ཡོད་བཏོན་ནས་ཁོ་ཚོ་ལ་ཁྲིད་ལེ་ཡིན། བཀྲ་ཤིས་ལྷ་མོས་ཁ་དང་སྐུད་པར་བརྟེན་ནས་རང་ཉིད་ཀྱི་ཕུགས་འདུན་འཚོལ་སྙེག་བྱས་ནས། མིའི་འགྲན་ཟླ་བྲལ་བའི་ཚོན་འབྲི་འཚེམ་ཐུབ་པ་མ་ཟད། རང་གི་མི་ཚེ་ཡང་དོན་དང་ལྡན་པ་བྱས་ཡོད། ངས་བསམ་ན་ཚོན་འབྲི་བྱེད་རྒྱུ་དང་། མི་ཚེ་གི་གནས་ལུགས་ནི་ངོ་མ་འདྲ་འདྲ་རེད་གི། མི་གཅིག་ཡིན་ན་གལ་སྲིད་ཐག་རིང་པོ་འགྲོ་བསམ་ན། དེ་ནས་གོམ་པ་གང་རེ་གང་རེ་བྱས་སྤོ་ནས་འགྲོ་གི་ལེ་རེད། ང་ཚོ་བོད་ཀྱི་ཚོན་འབྲི་གི་ཆུ་ཚད་དེ་མཐོན་པོ་ཅིག་རེད་གི་བསམ་ན། དེ་ནས་རང་ཁ་དང་སྐུད་པ་རེ་རེ་བྱས་བསགས་ནས་འགྲོ་གི་ལེ་རེད། དེ་ཡིན་དུས་ང་ཞེ་ཚོན་འབྲི་ཡང་མི་ཚེ་ཡི་ཉམས་ལེན་ཅིག་རེད་གི་བསམ་འདུག། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་དུང་ཚོ་འཇོག་རྒྱུ་ཡིན། གྲོགས་པོ་ཚོས་འཆར་ཤེལ་འོག་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་ཚང་མ་ལ་གསན་གཟིགས་གནང་ཆོག་ལེ་རེད། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་།